མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་གློག་བརྙན་དུས་སྟོན་ཞིག་སུའུ་ཙི་ལན་གྱི་ནང་གནང་བཞིན་ཡོད་པ་དང་། བོད་པའི་གློག་བརྙན་བཟོ་སྟོན་པ་ཇེ་མང་དུ་འགྲོ་བཞིན་པའི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་གློག་བརྙན་དུས་ཆེན་གོ་སྒྲིག་གནང་མཁན་སུད་སི་གྲོང་ཁྱེར་གྱི་ནང་གནས་སྡོད་གནང་མཁན་བཀྲས་མཐོང་དབང་པོ་ལགས་གདན་འདྲེན་ཞུས་པ་དང་། དེ་ག་ནང་བཞིན་དུ་ཡང་སུད་སི་ནང་ལོགས་གནས་སྡོད་གནང་མཁན་གཞོན་སྐྱེས་བརྙན་པར་དང་གློག་བརྙན་བཟོ་སྟོན་པ་ཨེམ་ཇི་ཀརྨ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ང་ཚོའི་གྲོས་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་བཅས། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་བོད་ཀྱི་ལོ་རྒྱུས་ལྡན་པའི་ཆབ་མདོ་རྫོང་གི་རྫ་རྒྱུད་སྐར་མར་རྒྱ་ནག་གི་སྲིད་གཞུང་མཁར་ལ་འབོམ་གྱིས་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་མདུན་བོད་པའི་སློབ་ཕྲུག་གིས་ངོ་རྒོལ་བྱས་པ་དང་། བོད་མིའི་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནས་ས་དབོར་ཏེ་བཙན་བྱོལ་ལ་ཡོད་པའི་བོད་མི་ཚོར་རང་གི་ཕ་སའི་ཐོག་ལན་གཅིག་གོམ་པ་སྤོ་རྒྱུའི་ཚོར་བ་ཆེ་བའི་སྒྱུ་རྩལ་སྟོན་བཞིན་པ་སོགས་སྙན་སྒྲོན་ཞུ་ཡིན། ལོ་ངོ་50་ལྷག་སོང་བའི་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་དུ་ད་ཆ་བོད་མིའི་དགེ་བཙུན་དང་གཞོན་ནུས་རང་གི་ལུས་པོར་མེ་སྤར་ནས་ངོ་རྒོལ་གནང་བའི་གནས་ཚུལ་ཚབས་ཆེན་ཐོན་བཞིན་པའི་སྐབས་འདིར། རེས་གཟའ་ལྷག་པའི་སྔ་དྲོའི་ཐོ་རེངས་ཆུ་ཚོད་4་པ་ཙམ་ལ་ཆབ་མདོའི་ནང་རྒྱ་ནག་གི་སྲིད་གཞུང་ལས་ཁུངས་མཁར་ལ་འབར་རྫས་ཀྱི་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཆབ་མདོའི་རྫོང་ཁོངས་ཀྱི་ས་གནས་སྐར་མར་རྒྱ་ནག་སྲིད་གཞུང་གི་ལས་ཁུངས་མཁར་དེར་ཁ་ཉིན་ཕྱི་ཚེས་26་གི་ཐོ་རེངས་འབར་རྫས་ཀྱི་གཏོར་རྒོལ་དེ་ལས་ཁང་པ་གཏོར་བཤིག་བཏང་ཡོད་པ་དང་། འབར་རྫས་གས་པའི་གནས་ཚུལ་དེའི་རྐྱེན་གྱིས་རྫ་རྒྱུད་སྐར་མ་ཁུལ་དུ་ཡོད་པའི་ཀརྨ་པ་དུས་གསུམ་མཁྱེན་པས་ཕྱག་བཏབ་པའི་ཀརྨ་དགོན་མང་ཚོགས་ལ་སྒོ་བརྒྱབ་པ་དང་། རྫ་རྒྱུད་སྐར་མ་ཁུལ་གྱི་འགྲིམ་འགྲུལ་ཚང་མ་གཞུང་གིས་བཀག་འགོག་བྱས་ཡོད་འདུག་བོད་ཀྱི་བང་ཆེན་གསར་ཤོག་ནང་སྤེལ་བའི་གནས་ཚུལ་ལ་གཞིགས་ན། འབར་རྫས་ཀྱི་གཏོར་རྒོལ་བྱུང་ཡུལ་རྫ་རྒྱུད་སྐར་མའི་ནང་གི་རྒྱ་ནག་སྲིད་གཞུང་གི་ལས་ཁུངས་མཁར་དེའི་རྩིག་གྱང་ངོས་བོད་རང་བཙན་ཞེས་པའི་ཡིག་ཆེན་བྲིས་ཡོད་པ་མ་ཟད། བོད་རང་བཙན་ཞེས་པའི་ཡིག་ཆ་མང་པོ་སྦྱར་འདོགས་བྱས་ཡོད་པའི་གནས་ཚུལ་བཀོད་འདུག་ཡང་ཁ་ས་ཕྱི་ཚེས་27་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་མདུན་མཐོ་སློབ་ལ་བསྐྱོད་བཞིན་པའི་བོད་མིའི་གཞོན་ནུ་ཚོགས་ཁག་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་པ་མ་ཟད། གཞུང་ཚབ་ནང་འགྲོ་ཐབས་བྱས་ཡོད་འདུག་རྒྱ་གར་ནང་དུ་འཚར་ལོངས་བྱུང་བཞིན་པའི་བོད་མིའི་སློབ་ཕྲུག་དེ་དག་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་ངོ་རྒོལ་དང་འཐབ་རྩོད་ལམ་ལུགས་འོག་རང་གི་ལུས་པོའི་ཐོག་བོད་ཀྱི་རྒྱལ་དར་དང་བོད་ལ་རང་དབང་སྤྲོད་ཟེར་བ་སོགས་ཀྱི་འབོད་ཚིག་བྲིས། ལག་ཏུ་བོད་ཀྱི་རྒྱལ་དར་འཕྱར། བོད་ལ་རང་དབང་དགོས་ཞེས་པ་སོགས་ཀྱི་འབོད་ཚིག་སྐད་ཤུགས་ཆེན་པོས་སྐད་འབོད་བྱས་ཏེ། རྒྱ་ནག་གི་གཞུང་ཚབ་དེ་མཐའ་བསྐོར་བའི་གཟི་མ་ར་མགོ་ལྕགས་རིའི་སྟེང་ནས་མཆོངས་ཏེ། གཞུང་ཚབ་ལས་ཁུངས་ནང་འགྲོ་ཐབས་བྱས་པས། རྒྱ་གར་གྱི་ཉེན་རྟོག་པའི་ས་ནས་ཉེས་རྡུང་དྲག་པོ་མྱོང་ཡོད་འདུག་སློབ་ཕྲུག་དེ་དག་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་མི་ཡིན་འདུག་པ་དང་། ཁག་ཅིག་རྒྱ་གར་གྱི་མངའ་སྡེ་པན་ཇབ་ཀྱི་གྲོང་ཁྱེར་ཅན་དི་གར་ནས་ལྡི་ལི་བར་གཞིས་ལུས་བོད་མིར་གདུང་སེམས་མཉམ་སྐྱེད་སྟོན་ཆེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཕྱིར་ཉེ་ཆར་རྐང་འཁོར་གོམ་བགྲོད་བྱེད་མཁན་བོད་མིའི་མཐོ་སློབ་སློབ་ཕྲུག་རྣམ་པ་ཡིན་འདུག་པ་དང་། ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་མཐོ་སློབ་ལ་བསྐྱོད་མཁན་ཡིན་འདུག་ཁོང་རྣམ་པས་བོད་ནང་གཞིས་ལུས་བོད་མིའི་ཞི་བའི་མི་མང་ཐོག་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གཉའ་གནོན་ཆེ་བས། ད་ཆ་བོད་མིའི་དགེ་བཙུན་དང་གཞོན་ནུ་ཚོས་རང་དབང་སླད་རང་ལུས་ལ་མེ་སྤར་དགོས་རྒྱུ་བཟོས་པར། རྒྱ་ནག་གཞུང་ལ་ངོ་རྒོལ་དང་། གཞིས་ལུས་བོད་མིར་འགྲོ་བ་མིའི་ཐོབ་ཐང་མེད་པ་བརྗོད་བཞིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོང་བ་གནང་དགོས་པའི་འབོད་སྐུལ་བྱས་པར། སློབ་ཕྲུག་ཚོ་རེ་རེ་བཞིན་ཉེན་རྟོག་པས་འཛིན་རྒྱུ་ཁག་པོ་བཟོ་བའི་ཐབས་ལ། སློབ་ཕྲུག་ཚོས་གཅིག་གིས་གཅིག་ལ་བཅིངས་ཏེ་ཡོད་སྐབས། ཕྱི་རྒྱལ་གསར་འགོད་པའི་བཅར་འདྲིར་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་བར། Since March, 10 people have died in, 10 people put their fire on their ཁོང་གིས་གསུངས་པར། བོད་ཀྱི་ཤར་རྒྱུད་དུ་རྒྱ་མིའི་དམག་དཔུང་འགྲེམས་འཇོག་རྒྱ་སྐྱེད་བྱེད་སྒོའི་འོག་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་དེར་ངོ་རྒོལ་དུ་སྤྱི་ཟླ་3་པ་ནས་བོད་མི་10་རང་གི་ལུས་ལ་མེ་སྤར་སོང་། བོད་ནང་ང་ཚོའི་འགྲོ་བ་མིའི་ཐོབ་ཐང་ལག་བསྟར་ཡོང་བར་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་བྱེད་ཀྱི་ཡོད། བོད་པར་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་མི་དགོས། ང་ཚོར་འགྲོ་བ་མིའི་ཐོབ་ཐང་དགོས། Don't just depend on the economic power of the China. We want human rights. རྒྱ་གར་གྱི་ཉེན་རྟོག་པས་བོད་མིའི་སློབ་ཕྲུག་21་དེ་དག་འཛིན་བཟུང་བྱས་ཏེ། ཉེན་རྟོག་ལས་ཁུངས་སུ་བཀག་སྐྱིལ་བྱས་ཡོད་འདུག་རྒྱ་ནག་གི་ཤར་རྒྱུད་དུ་ཚོང་འབྲེལ་གནད་དོན་ནས་འཕྲོས་ཏེ་མི་མང་གི་ངོ་རྒོལ་བྱུང་ཞིང་། ཟིང་འཁྲུག་ཉེན་རྟོག་པ་དང་འཁྲུག་འཛིང་བྱུང་ཡོད་པའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཀྲེ་ཅང་ཞིང་ཆེན་གྱི་ཀྲི་ལི་གྲོང་རྡལ་ནང་བདེ་སྲུང་དམ་དྲག་ཧ་ཅང་ཆེན་པོ་བྱས་ནས་ཡོད་པ་དེ་ནི། དེར་གཞུང་ལ་ངོ་རྒོལ་སྤེལ་མཁན་མི་མང་བརྒྱ་སྐོར་འགའ་ཤས་ཤིག་དང་ཉེན་རྟོག་པའི་དབར་འཁོན་འཁྲུག་དྲག་ཟིང་བྱུང་བ་ལ་བརྟེན་ནས་ཡིན་པ་རེད། རྒྱ་ནག་གཞུང་གཉེར་གསར་འགྱུར་ལས་ཁང་ཞིག་གི་དྲ་རྒྱའི་ནང་། ཟིང་ཆ་དེ་ནི་ས་གནས་ཀྱི་གྱོན་ཆས་ཚོང་ཁང་ཞིག་གི་བདག་པོ་དང་དཔྱ་ཁྲལ་བསྡུ་མཁན་དབར་འཁོན་འཁྲུག་ཤོར་བའི་རྗེས་སུ། མི་མང་60་སྐོར་ཞིག་གིས་ས་གནས་གཞུང་ལ་ངོ་རྒོལ་བྱས་པ་ཞིག་རེད་ཅེས་བརྗོད་འདུག་ངོ་རྒོལ་བ་དེ་ཚོས་གཞུང་ལ་ཁོང་ཁྲོ་ཆེན་པོ་བཏོན་ཏེ་བྲག་རྡོ་གཞུས་པ་དང་། རླངས་འཁོར་མེ་བསྲེགས་བཏང་བ་སོགས་བྱས་ཡོད་འདུག་ངོ་རྒོལ་དེ་དག་ཉིན་གྲངས་གཉིས་རིང་བྱས་ཡོད་པ་དང་། དུས་མཚུངས་ས་གནས་སུ་ཟིང་ཆ་བཀག་འགོག་བྱེད་མཁན་ ལྕགས་ཞྭ་གོན་པའི་ཉེན་རྟོག་པ་100་ལྷག་གིས་ལག་པར་བེར་རྒྱུག་དང་གོ་མཚོན་བཀག་བྱེད་ཀྱི་ལྕགས་སྦུག་འཁྱེར་ཏེ་བདེ་སྲུང་དམ་དྲག་ཤུགས་ཆེ་བྱེད་མུས་ཡིན་པ་རེད། ད་རེས་ཀྱི་ཟིང་ཆའི་གནས་སྟངས་དེ་ད་ཆ་མཇུག་སྒྲིལ་བྱུང་སྟེ་ཁ་ཁུ་སིམ་བཞིན་ཡོད་ཅེས་མིང་འདོན་མ་བྱས་པའི་ཧུའུ་ཀྲོའུ་ས་གནས་གཞུང་གི་ལས་བྱེད་ཡིན་ཟེར་མཁན་ཞིག་གིས་བརྗོད་ཡོད་པ་རེད། འོན་ཀྱང་ཝུ་ཤིང་རྫོང་སྡེའི་ནང་གི་མགྲོན་ཁང་ཞིག་གི་ལས་བྱེད་ཞིག་གིས། ཁོ་ཚོའི་ས་གནས་ཀྱི་མགྲོན་ཁང་མང་ཆེ་བ་ནི་ད་དུང་ཡང་སྒོ་བརྒྱབ་ནས་ཡོད་ཅེས་བརྗོད་ཡོད་པ་རེད། ད་རེས་ཀྲེ་ཅང་ས་གནས་གཞུང་གི་ཁང་ཆེན་གྱི་མདུན་དུ་ངོ་རྒོལ་བྱེད་མཁན་གྱི་གྲས་ལ་ཉེ་འཁོར་ཨན་ཧུའེ་ཞིང་ཆེན་གྱི་མི་དམངས་ཀྱང་སླེབས་ཡོད་པ་རེད། བོད་མིའི་སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནས་ས་དབོར་ཏེ་བཙན་བྱོལ་ལ་ཡོད་པའི་བོད་མི་ཚོར་ལན་གཅིག་རང་གི་ཕ་སའི་སྟེང་གོམ་པ་སྤོས་རྒྱུའི་ཚོར་བ་ཆེ་བའི་སྒྱུ་རྩལ་སྟོན་བཞིན་པ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གནས་ཚུལ་མཁོ་གཏོང་བ་ལྷག་པ་སྐྱིད་འཛོམས་ལགས་ཀྱིས་བཏང་པའི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ད་ལྟ་ང་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་ལག་སྤོལ་རྩེད་ཐང་སྒང་ལ་ཡོད། ཡིན་ནའི་ངའི་རྐང་པ་བཙུགས་སའི་ས་འདི་ང་ཚོ་ཕ་ཡུལ་བོད་ཀྱི་ས་རེད། སྡིངས་ཆ་འདིའི་སྒང་ལ་བོད་ཀྱི་དེང་དུས་རི་མོ་སྒྱུ་རྩལ་བ་དང་སྙན་ངག་མཁན་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནས་ས་ཀི་ལོ་སྟོང་ཕྲག་20་ལྷག་ཙམ་ཞིག་དབོར་ཐུབ་ནས་ད་རེས་འདིར་འགྲེམས་སྟོན་གནང་ཡོད། བོད་ཁྱིམ་སློབ་ཟུར་བསྟན་འཛིན་རིག་གྲོལ་ལགས་ཀྱིས་སྒྱུ་རྩལ་ནི་སེམས་པ་འཁྲབ་སའི་སྡིངས་ཆ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། ད་རིང་སྡིངས་ཆ་འདིའི་སྟེང་ཡུལ་ངེས་ཅན་གྱི་སྒྱུ་རྩལ་འགྲེམས་སྟོན། ང་ཚོའི་ཡུལ་དང་ང་ཚོའི་མི་རིགས་ཞེས་པ་དེ་ཐོག་མར་བསམ་བློ་བྱུང་མཁན་ནི་ཁོང་གི་ཕ་དམ་པ་ནོར་བུ་ལགས་ཀྱི་རེ་འདུན་དང་། བོད་མི་བཙན་བྱོལ་བ་ཚོས་བོད་ལ་ལོག་རྒྱུའི་སྨོན་ལམ་ལས་གྲུབ་པ་ཞིག་ཡིན་པ་དང་། རིག་གྲོལ་ལགས་ཀྱིས་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་འགྲེམས་སྟོན་འདི་བོད་ཀྱི་རྒྱལ་དར་དང་བོད་མི་བཙན་བྱོལ་བའི་གནས་སྟངས་མཚོན་ཐུབ་ཀྱི་ཡོད་པའི་སྐོར་ལ་ཁོང་གིས་ངོ་སྤྲོད་གནང་དོན། ཕ་གིའི་སྐས་འཛེག་འདི་ཚོ་དཔེར་ཆ་བཞག་ན་ཅིག་ཚོན་ཁྲ་ལྗང་གུ་བཏང་ཡ་འདི་ག་ཚོད་སེང་གེ་གི་གཞུ་གུ་འདྲ་བོ་མི་འདུག་མི་ནང་ལོགས་འཛུལ་མཁན་འདི་ཚོ་སེང་གེ་བྱས། ད་ག་ནང་བཞིན་ཟུར་ལ་ཤམ་བུ་འདྲ་བོ་འདི་ཅིག་བཏབ་པ་ཡིན་ན་འདི་ཅིག་བོད་པའི་རྒྱལ་དར་གྱི་ཚོན་ཁྲ་བྱས། ཕ་གིའི་ས་སྒང་ལ་གོམ་པ་མ་རྒྱག་སྔོན་ལ་ཡ་ཅིག་ཚོན་ཁྲ་དམར་པོ་ཅིག་གི་ཅིག་ཡོད་རེད་བ། འདི་ཡང་ཅིག་རྒྱ་མིའི་མཚོན་ཡ་འདྲ་བོ། སོ་འདི་ཅིག་ད་འདི་འདྲའི་འདྲ་བོ་ཅིག་ང་རང་གི་ད་པར་སོ་ནལ་བསམ་བློ་བཏང་སྟངས་འདྲ་བོ་ཅིག་འདི་འདྲ་རེད་བ། ཡང་རིག་གྲོལ་ལགས་ཀྱིས་འགྲེམས་སྟོན་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་ས་སྤྱན་འབུལ་ཞུས་པ་དང་། ༧གོང་ས་མཆོག་ནས་ས་དེའི་སྟེང་བོད་ཅེས་པའི་ཕྱག་ཡིག་བྲིས་ཡོད་པས། རིག་གྲོལ་ལགས་ཀྱིས་དགའ་ཚོར་ཆེན་པོའི་ངང་ཁོང་གིས། ༧གོང་ས་མཆོག་མཇལ་དུས་༧གོང་ས་མཆོག་གིས་དེ་མཚན་རྟགས་གནང་ཆེད་བོད་ལབ་ནི་ཞིག་དེར་བོད་ཀྱི་ས་སྒང་ལ་བོད་ལབ་ཞིག་ཁོ་རང་གིས་མཚན་རྟགས་གནང་སོང་། དེ་བཞིན་ཁོང་གིས་དུས་ཡུན་ཟླ་བ་17་གྱི་རིང་དཀའ་ངལ་གདོང་ལེན་གྱིས་བོད་ནས་ས་ཁྱེར་ཐུབ་ནས། ད་རེས་ཕྱི་ཚེས་26་ལྷག་དཀར་ཉིན་འགྲེམས་སྟོན་དབུ་འབྱེད་དང་འབྲེལ། རྡ་སྟེང་བོད་ཁྱིམ་གྱི་དགེ་རྒན་དང་སློབ་ཕྲུག་ཆབ་སྲིད་བཙོན་ཟུར། བོད་དོན་ལས་འགུལ་བ་དང་མི་མང་བཅས་ནས་བོད་ཀྱི་ས་ཐོག་ཏུ་ཕེབས་སྐབས་མྱོང་ཚོར་འདྲ་མིན་བྱུང་ཡོད་པ་རྣམས་ནི། བོད་ནས་ས་འདི་ཚུར་དབོར་བྱས་ད་རྒྱ་གར་རང་ང་ཚོ་བཙན་བྱོལ་ནང་འདུག་ས་འདི་སྒང་ལ་བསྡད་ལངས་ཐུབ་པ་འདི་དངོས་གནས་སེམས་ནང་ལ་ཧ་ཅང་གི་ཅིག་ག་རེ་ཟེར་རེད། སྐྱིད་པོ་དང་སྐྱོ་པོ་དང་གང་ག་ལོ་ཅིག་ཚོར་ཡོང་གི་འདུག་རྒྱ་གར་ལ་སྐྱེས་རོགས་ཡང་ཨ་ནི་བོད་ལ་ས་མཐོང་མ་མྱོང་བསམ་པ་ལ་དང་པོ་སླེབས་དུས་བསམ་པ་ལ་སོ་སོ་ལུང་པ་ང་ལ་སླེབས་ཡོད་བསམ་མེད་ཅིག་དང་། ས་ཡི་དྲི་མ་དེ་སོ་སོ་ད་ཉི་མ་སྣོམ་མྱོང་རྒྱུ་རེད། ད་དྲི་མ་ཁ་མྱོང་རྒྱུ་རེད། ཕི་ལིང་རོ་ཤི་ལེ་སི་ར་ཅིག་ན། ཆ་དེ་ག་རེ་ཡིན་ན་ང་རང་ད་ལྟ་དེ་དགེ་རྒན་ཕྱིན་བསྡད་ཡོད་རེད་བ། སོ་དེ་ཡིན་དུས་ང་རང་དགེ་རྒན་དེ་ད་དུང་ཧུར་ཐག་ཐོག་ནས་བྱས་དང་ནི་མ་འོངས་པ་ལ་ང་རང་སླེབས་མ་ཐུབ་ནས་ང་རང་ཚོ་གི་བོད་མི་རྗེས་ལ་མ་འོངས་པའི་གཞོན་སྐྱེས་ཚོ་ནི་བོད་ནང་སླེབས་ཀྱི་ཨ་ནི་སྨོན་ལམ་རྒྱག་གི་ཡོད། འཚོ་བ་ད་རྦད་དེ་ཧ་ལས་པའི་གི་དངོས་གནས་ཉི་མ་གཅིག་དངོས་གནས་ང་ཚོ་བོད་ལ་འགྲོ་ཐུབ་པའི་གི་གོམ་པ་དང་པོ་དེ་རེད་བསམ་གྱི་འདུག་རེད་བ། དེ་རིང་ང་ཚོ་ས་འདི་ག་ཚོ་རག་ཐུབ་ན་སང་ཉིན་ང་ཚོ་བོད་ཀྱི་ས་ཡོངས་རྫོགས་རག་ཐུབ་པར་ང་རང་ཡིད་ཆེས་ཡོད། ཉི་མ་འདི་ངའི་བོད་ཀྱི་ས་ལ་གོམ་པ་བརྒྱབ་པ་ཡིན། ང་རང་འདྲ་བལྟས་ན་ཨ་ནི་ག་རེ་ཟེར་ན་2009་ལོ་ལ་ཨ་ནི་ག་རེ་ཟེར་ན་བཙན་བྱོལ་ལ་ཨ་ནི་བོད་ལ་གནས་མ་ཐུབ་པ་ཞིག་བྱས་ཡོང་ཆོག་གི་མི་ཞིག་ཡིན། དེ་ཡིན་ན་ལ། དེ་རིང་ད་ག་རང་ལ་ཨ་ནི་ག་རེ་ཟེར་ན་ལོ་གཉིས་གསུམ་ཅིག་ནང་ལོགས་ལ་ཨ་ནི་བོད་ཀྱི་ས་འདི་མགོ་ལ་གོམ་པ་རྒྱག་ཅིང་འདི་མགོ་ལ་སྐུ་བཙུགས་ཡ་རག་པ་དང་ཧ་ཅང་གི་ཨ་ནི་ག་རེ་ཟེར་ན་སེམས་པ་སྐྱིད་པོ་འདུག་ང་ཆ་བཞག་པ་ཡིན་ན་བོད་ནས་སྐྱེས་རྒྱུ་གི་སྤུ་གུ་ཞིག་རེད། ཨ་ནི་དེ་བཙན་བྱོལ་དུ་སླེབས་པ་རེད། ཇི་ལྟར་ད་ལྟ་སླར་ཡང་བོད་ཀྱི་ས་འདི་ས་འཇམ་པོ་འདི་ཅིག་ལག་པ་འཆང་ཡ་དང་འདི་ག་ལ་བསྡད་ཡ་གི་གོ་སྐབས་རག་ཡོང་དུས་སེམས་ནང་ལ་ཚོར་བ་མ་འདྲ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་ང་ཚོ་ཚང་མས་ས་དེ་གདན་འདྲེན་ཞུས་དུས། ཁོ་རང་གི་དམིགས་ཡུལ་ཅིག་ཡོད་རེད། འདི་དམིགས་ཡུལ་འདི་ནི་དགོངས་པ་འདི་མ་འོངས་ང་ཚོ་བོད་ལ་ཕར་ལོག་ཡ་འདི་ཁྱོན་ནས་མ་བརྗེད་པ་ཅིག་མི་ཡུལ་ག་ཚོད་སྐྱིད་ཀྱང་སོ་སོའི་ཕ་ཡུལ་མ་བརྗེད་པ་ཟེར་གནད་འགག་ཞེ་པོ་ཅིག་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། དཔལ་འབྱོར་དཀའ་ངལ་སེལ་ཕྱིར་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་མཉམ་འབྲེལ་མཐུན་ཚོགས་དེའི་རྒྱལ་ས་སྦྲ་ཛིལ་སུ་གཟའ་འཁོར་འདིའི་ནང་ཛ་དྲག་ཚོགས་འཛོམས་གནང་པའི་རྗེས། བུ་ལོན་གྱི་དཀའ་རྙོག་དེ་ཡུ་རོ་དངུལ་སྤྱོད་ཡུལ་ཨི་ཊ་ལི་ལྟ་བུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་གཞན་དུ་མ་ཁྱབ་པའི་ལས་འཆར་ལ་འགོ་ཁྲིད་དེ་དག་གིས་གྲོས་མཐུན་བྱས་ཐུབ་ཡོད་པ་རེད། ལས་འཆར་དེ་ཞིབ་ཕྲ་ཆེ་དྲགས་མེད་ཀྱང་འགོ་ཁྲིད་ཚོས་དེ་ལྟར་གྱི་ལས་དོན་སྤེལ་རྒྱུར་གྲོས་འཆམ་བྱས་ཐུབ་པ་ཙམ་གྱིས་ཁ་ས་མ་ཤེལ་ཁྲོམ་རའི་ནང་རིན་གོང་ཁག་འཕར་ཡོད་པ་རེད། གླིང་ཆེན་ཨ་ཧྥེ་རི་ཁའི་བྱང་མཐར་ཆགས་པའི་ཊུ་ནི་ཤི་ཡའི་ནང་གཟའ་འཁོར་འདི་ནང་ཐེངས་དང་པོར་མང་གཙོའི་འོས་བསྡུ་བྱས་ཏེ་རྒྱལ་ཁ་ཡུལ་དེའི་ཨེ་ན་ཏ་ཞེས་པའི་ཁ་ཆེའི་གུ་ཡངས་ཅན་གྱི་སྲིད་དོན་ཚོགས་པར་ཐོབ་ཡོད་པ་རེད། སྔ་ལོའི་ཕྱི་ཟླ་12ཀྱི་ཚེས་17ཉིན་ཡུལ་དེའི་ནང་ལོ་ན་26ལ་སླེབས་པའི་རྒྱ་ལམ་ཁ་ཡི་ཚོང་པ་ཞིག་གིས་སྲིད་གཞུང་སྔ་མར་ངོ་རྒོལ་དུ་རང་ལུས་ལ་མེ་སྤར་བའི་རྗེས། ཊུ་ནི་ཤི་ཡ་རྒྱལ་ཡོངས་ནས་ཡུལ་དེའི་ནང་ལོ་མང་ཆབ་སྲིད་ཀྱི་རང་དབང་མེད་པ་དང་སྲིད་གཞུང་སྔ་མའི་སྲིད་བྱུས་ཀྱི་རྐྱེན་པས་མི་མང་གི་སྡུག་པོ་ཡུན་རིང་མྱོང་བ་དེ་དག་མཐར་སྐྲོད་གཏོང་ཕྱིར། མི་མང་གིས་ལོ་རྒྱུས་ཁ་ལོ་བསྒྱུར་བའི་གྱེན་ལངས་ངོ་རྒོལ་བྱས་ཏེ་ཨ་རབ་ནང་དྲག་གནོན་ཅན་གྱི་སྲིད་གཞུང་ཚོའི་ཁ་གཏད་ལ་མི་མང་གིས་གྱེན་ལངས་རིམ་པ་ཁྱབ་འགོ་ཚུགས་ཡོད་པ་རེད། ད་ཆ་ཊུ་ནི་ཤི་ཡ་བ་ཚོ་རྩ་ཁྲིམས་གསར་པ་བཟོ་རྒྱུ་དང་ཚོང་ལས་བསྐྲུན་རྒྱུ་ལ་སོགས་པ་དཔལ་འབྱོར་སླར་གསོ་བྱེད་དགོས་པའི་ལས་དོན་མང་དག་གདོང་ལེན་བྱེད་རྒྱུའི་ཚེགས་སུ་སླེབས་ཡོད་འདུག་གླིང་ཆེན་ཡུ་རོབ་ཀྱི་ལྷོ་ཤར་ལ་ཆགས་པའི་ཊར་ཀི་རུ་རེས་གཟའ་ཉི་མར་ས་ཡོམ་བརྒྱབ་སྟེ་གོད་ཆག་བྱུང་བའི་ནང་རྐྱེན་འདས་སོང་བའི་གྲངས་འབོར་520བརྒལ་ཡོད་པ་ཡུལ་དེའི་ཁོར་ཡུག་བློན་ཆེན་གྱིས་བརྗོད་ཡོད་པ་རེད། གདུང་སེལ་རོགས་སྐྱོར་ཚོགས་ཁག་གིས་མུ་མཐུད་རོགས་རམ་བྱེད་བཞིན་ཡོད་འདུག་ཨི་སི་རེལ་གྱི་རྒྱལ་འབངས་གཅིག་སོ་ཉུལ་ཉེས་འཛུགས་འོག་ཨི་ཇེབ་ཀྱིས་འཛིན་བཟུང་བྱས་ཡོད་པ་དེ་གློད་པའི་སྐྱིན་པར་ཁ་ས་རེས་གཟའ་ཕུར་བུའི་ཉིན་ཨི་སི་རེལ་གྱིས་བཙོན་འཇུག་བྱས་ཡོད་པའི་ཨི་ཇེབ་པ་བཙོན་པ་25གློད་གྲོལ་བཏང་ཡོད་འདུག་འབར་མའམ་མེན་མར་ནང་ཁ་ས་ཞིང་པ་ཚོགས་ཁག་ཅིག་གིས་ས་ཁང་གཞུང་བཞེས་གཏོང་བར་ངོ་རྒོལ་བྱས་ཡོད་འདུག་ཀྱང་མགྱོགས་མྱུར་ཉེན་རྟོག་པས་ངོ་རྒོལ་བ་ཚོའི་ལག་བཅངས་སོགས་པ་འཕྲོག་སྟེ་ངོ་རྒོལ་བ་དེ་དག་ཁ་འཐོར་བཅུག་ཡོད་འདུག་འབར་མའི་ནང་འདི་ལྟར་གྱི་ངོ་རྒོལ་དཀོན་པོ་ཡིན་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་ཁར་ཀེམ་བེལ་གྱིས་ཁ་ས་ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་ནང་བརྗོད་ཡོད་པ་ལ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་རིགས་མཁོ་སྒྲུབ་དང་བཟོ་སྐྲུན་བཀག་སྡོམ་བྱེད་རྒྱུའི་གྲོས་མོལ་ཐད་ཐག་གཅོད་བྱུང་བ་སོགས་ཀྱི་མདུན་སྐྱོད་མ་བྱུང་ཡང་མདུན་སྐྱོད་ཕྲན་བུ་བྱུང་ཡོད་པ་བརྗོད་ཡོད་འདུག་གཟའ་འཁོར་རྗེས་མ་ཧྥ་རན་སི་ནང་འཚོགས་རྒྱུའི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་20འི་ཚོགས་ཆེན་སྐབས་འཛམ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་འདྲར་འཚེ་བ་འབྱུང་ཉེན་གྱི་ཉེན་ཁའི་སྔོན་འགོག་ལ་དཔུང་དམག་དང་ཉེན་རྟོག་རུ་ཁག་དམིགས་བསལ་ལ་སྦྱོང་བརྡར་སྤྲད་ཡོད་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་རྣམས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.comགི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ཡིན་ནའི་ད་རིང་གི་ང་ཚོའི་གྲོས་གླེང་གི་བརྗོད་གཞི་གཙོ་བོ་དེ་ནི་སུའུ་ཙི་ལན་གྱི་གྲོང་ཁྱེར་ཛུ་རིག་གི་ནང་ལ་ཡང་བོད་ཀྱི་གློག་བརྙན་དུས་ཆེན་ཞིག་གནང་བཞིན་པ་དང་བོད་པའི་གློག་བརྙན་བཟོ་སྐྲུན་པ་མང་དུ་འགྲོ་བཞིན་པའི་གནད་དོན་ཐད་གྲོས་གླེང་ཞུ་ཡ་ཡིན། ཡང་གཤམ་ལ་ཡང་སྔོན་ལ་ང་ཚོའི་དྲ་སྣང་གི་བོད་ཀྱི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་པར་དགའ་བསུ་ཞུ། དྲ་རྒྱའི་བརྒྱུད་ལམ་ནི་སྤྱི་ཚོགས་ཀྱི་བདག་འཕྲོག་མེ་ལོང་ལྟ་བུ་ཅིག་ཡིན་པས། དེང་སྐབས་བོད་མི་ཚང་མ་གིས་བོད་ནང་གི་གནས་སྟངས་ལ་བློ་ཕམ་དང་སེམས་སྡུག་བྱེད་བཞིན་པ་བོད་ཀྱི་དྲ་སྣང་དུ་གསལ་བོ་མཐོང་གི་འདུག་ལ། དྲ་རྒྱའི་བརྒྱུད་ལམ་དུ་བོད་མི་ཚོས་སེམས་ཀྱི་སྡུག་བསྔལ་དང་ཁོང་ཁྲོ། མྱ་ངན་གུས་འདུད་ཀྱི་ཐབས་ལམ་འདྲ་མིན་བྱེད་ཀྱིན་ཡོད་པ་ལས། ཆེད་དུ་དྲ་ཚིགས་གསར་བ་མང་པོ་ཅིག་གསར་བཟོ་བྱེད་ཀྱིན་ཡོད་པ་ལས། དཔེར་ན། བོད་ཡིག་གི་ནང་དུ་བོད་རང་བཙན་གྱི་མེ་ལྕེ་ཅེས་པའི་དྲ་ཚིགས་ཅིག་དང་། ཡང་དབྱིན་ཇི་གི་ནང་དུ་འཐབ་རྩོད་དང་སྐྱོ་གནས་ཅེས་པའི་དྲ་ཚིགས་ཤིག་ཀྱང་གསར་བཟོ་བྱས་འདུག་བོད་རང་བཙན་གྱི་མེ་ལྕེ་ཅེས་པའི་དྲ་ཚིགས་འདིའི་ནང་དུ་ད་ལྟ་བོད་ནང་དུ་འབྱུང་བཞིན་པའི་གནས་སྟངས་ཀྱི་ཐད་ལ་བོད་ཕྱི་ལོགས་ཀྱི་ལས་འགུལ་སྤེལ་བཞིན་པ་འགོད་པ་དང་། ཡང་བོད་ནང་གི་ད་ལྟའི་ཛ་དྲག་གི་གནས་ཚུལ། དེའི་ཐད་ཀྱི་རྩོམ་ཡིག་སོགས་སྤེལ་བཞིན་པའི་བོད་ཡིག་དྲ་ཚིགས་ཅིག་རེད་འདུག་ལ། འཐབ་རྩོད་དང་སྐྱོ་གནས་ཅེས་པའི་དྲ་ཚིགས་འདི་ནི་ད་ལྟའི་བོད་ནང་གི་གནས་སྟངས་ཀྱི་ཐད་ཀྱི་དབྱིན་ཡིག་གི་གསར་འགྱུར་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་མཁོ་འདོན་བྱ་བར་ནུས་པ་ཐོན་པའི་དབྱིན་ཡིག་གི་དྲ་ཚིགས་ཅིག་རེད་འདུག་ཐེངས་འདིར་བོད་ནང་དུ་བྱུང་བཞིན་པའི་གནས་ཚུལ་དེ་ཚོ་གིས་བོད་མི་མི་རེ་ངོ་རེ་ཡི་ཡིད་སེམས་ལ་སྐྱོ་སྡུག་དང་བློ་ཕམ་སོགས་བརྗོད་པར་དཀའ་བའི་ཚོར་བ་ཞིག་མྱོང་གི་ཡོད་པ་དང་། ཚོར་བ་དེ་ཚོ་གིས་ཕྱི་ལ་སྟོན་པར་སྒྱུ་རྩལ་རྩོམ་རིག་སྙན་ངག་ནི་ཐབས་ལམ་ཡག་ཤོས་ཀྱི་གྲས་ཡིན་པ་ད་བརྗོད་མ་དགོས་པ་ཅིག་རེད། དེང་སྐབས་བོད་ནང་གི་གནས་སྟངས་ཀྱི་ཐད་ལ་དྲ་ལམ་དུ་སྙན་ངག་འབྲི་མཁན་གྱི་ཁ་གྲངས་མང་པོ་རེད་འདུག་ལ། ཡང་ཧྥ་རན་སིར་གནས་སྡོད་བྱས་ཡོད་པའི་དྲ་ལམ་རྩོམ་འབྲི་བ་ས་ལེ་རྒྱལ་གྱིས་རང་ལུས་མེ་ལ་བསྲེགས་པའི་བོད་མི་དེ་ཚོ་གིས་ཨ་མ་ཚོའི་ཚབ་ཏུ། ཨ་མའི་གཅེས་ཕྲུག་ཁྱེད་གང་དུ་ཡོད་ཅེས་པའི་སྙན་ངག་ཡིད་འགུལ་ཐེབས་པ་ཅིག་བྲིས་འདུག་པས། ང་ཚོས་སྙན་ངག་དེའི་ཁྲོད་ནས་དུམ་མཚམས་གཉིས་ལ་གསན་པར་བྱ། ཁྱོད་མེད་པའི་ལོ་ཟླ་རིང་མོ་དང་ངའི་ཚེ་མཇུག་གི་ཉིན་མཚན་འདི་དག་ངས་ཇི་ལྟར་བསྐྱལ། ཁྱོད་ལ་དགོས་པ་ནི་མི་རིགས་དང་རང་དབང་ཡིན་ཡང་། ངས་མི་རིགས་ཅེས་པ་དེ་ཅི་ཞིག་ཡིན་མིན་དེ་མི་ཤེས་ལ། རང་དབང་ཅེས་པ་དེ་དེ་བས་ཀྱང་མི་ཤེས། ང་ལ་མཁོ་བ་ནི་ཁྱོད་ཁོ་ན་ཡིན། ཨ་མའི་གཅེས་ཕྲུག་ཁྱེད་གང་ན་ཡོད། འུག་པའི་མཚན་མོ་རྫོགས་པའི་ཉིན་མོ་དང་ཨ་མའི་ཉིན་མོ་རྫོགས་པའི་མཚན་མོ་གཉིས་དུས་མཉམ་དུ་ཤར་ན་ཡང་། མུན་ནག་གི་ཀློང་ན་ངས་ད་དུང་མིག་ཟུང་ཆེ་ཆེར་ཕྱེ་ནས་ཁྱོད་རང་འཚོལ་གྱིན་ཡོད། ངས་ཁྱོད་རང་སྙིང་ནས་དྲན་གྱིན་ཡོད། ངས་ཁྱོད་རང་སེམས་ནས་འབོད་ཀྱིན་ཡོད། སུས་ཀྱང་ཚབ་བྱེད་མི་ཐུབ་པའི་ཨ་མའི་གཅེས་ཕྲུག་ཁྱོད་གང་ན་ཡོད། ཡང་བོད་ཡིག་མ་ཡིན་པའི་སྐད་ཡིག་གཞན་པའི་ཐོག་ནས་སྙན་ངག་འབྲི་མཁན་མང་པོ་ཅིག་ཡོད་པ་ལས། ཁེ་ན་ཌར་གནས་སྡོད་བྱེད་མཁན་གྱི་བོད་ཀྱི་འབྲོག་མོ་ཅེས་པ་ཅིག་གིས་མོ་རང་གི་དབྱིན་ཡིག་དྲ་ཚིགས་སུ་སྙན་ངག་ཅིག་བྲིས་ཡོད་པ་དེ་གཞན་པ་དང་མ་འདྲ་བ་ཅིག་ལ། རྩོམ་པ་པོ་མོ་རང་རང་ལུས་མེ་སྲེག་བྱེད་མཁན་ཚོའི་ཚབ་ཏུ་ལངས་ནས་སྙན་ངག་བྲིས་ཡོད་པ་དེ་རེད་འདུག་ཁྱེད་དེ་ན་ཡོད་དུས་ངས་རང་ལུས་མེ་ལ་སྒྲོན། མེ་མཆོད་དེ་ཁྱོད་ལ་ཡར་སྐུལ་གྱི་སྙིང་སྟོབས་སུ་འགྱུར་བར་སྨོན། བོད་ནང་དུ་དྲ་རྒྱའི་བརྒྱུད་ལམ་དུ་དམ་དྲག་བྱེད་ཀྱིན་པ་ལ་མ་བརྟེན་པར། བོད་ནང་གི་བོད་མི་ཚོས་ཝེ་པོ་ལ་སོགས་པའི་ནང་དུ་བློ་ཕམ་དང་སེམས་ཤུགས་ཀྱི་གནས་ཚུལ་འདྲ་མིན་སྤེལ་གྱིན་ཡོད། དེར་མ་ཟད་ཡང་བོད་ནང་གི་བོད་ཡིག་གི་དྲ་རྒྱའི་རིག་གནས་ལ་ནུས་པ་ཆེན་པོ་བཏོན་མྱོང་མཁན་དང་། ལྷག་པར་དུ་སེང་རྡོར་དྲ་བ་གསར་བཟོ་བྱེད་མཁན་གྱི་བོད་ནང་གི་རྩོམ་པ་པོ་སེང་རྡོར་ལགས་ནས་ཀྱང་རྗེས་དྲན་མྱ་ངན་གྱི་སྙན་ངག་ཅིག་བྲིས་འདུག་གསོན་པོ་ནི་ཤི་བ་ལས་ཀྱང་ཐུ་བའི་བློ་ཕམ་ཞིག་གིས། ཁྱོད་ཚོ་ནི་དམར་དྭངས་དྭངས་ཀྱི་རུས་ཀྲང་རེ་ལ་གྱུར། མེ་ཡི་ཁ་སྒུག་ལོ། མེ་ཡི་ལག་པ་གསོ་རོགས། མེ་ཡི་བྲང་ཁ་སྟོན་ནོ། མེ་ཡི་ཕྲེང་བའང་དོག་རེ་དུམ་བུར་བཞིན་ས་ལ་འཐོར། སྙན་ངག་དེ་ཚོ་ཆ་ཚང་བ་ལ་ལྟ་ཀློག་བྱ་འདོད་ཡོད་ན། གོང་ནས་དྲ་ཚིགས་མཁོ་སྤྲོད་བྱས་པ་ལྟར་གཟིགས་རོགས་གནང་། ཡང་ད་ལྟའི་བོད་ནང་གི་དོན་རྐྱེན་གྱི་ཐད་ལ་བོད་ཀྱི་དྲ་སྣང་དུ་གླེང་གཞི་དང་ལས་འགུལ་འདྲ་མིན་ཅིག་བྱུང་གི་ཡོད་པའི་ཐད་ལ། ཁ་བརྡ་དྲ་ཚིགས་ཀྱི་རྩོམ་སྒྲིག་པ་དང་། ཡང་དབྱིན་ཡིག་གི་ལམ་ནས་ཟིན་བྲིས་སྤེལ་མཁན་གྱི་ཨ་རིའི་ནང་དུ་སློབ་ཆེན་སློབ་མ་གི་འཚོ་བ་རོལ་བཞིན་པའི་དོན་གྲུབ་བཀྲ་ཤིས་ལགས་ཀྱིས་ང་ལ་སྐད་བརྒྱུད་དེ་འདི་ལྟར་བརྗོད་བྱུང་། བོད་ནང་ལ་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་དེ་བྱུང་རྗེས། ཨ་ནི་ཕྱི་ལོགས་ཀྱི་དྲ་རྒྱ་དང་ཟིན་བྲིས་འདི་འདྲའི་སྒང་ལ་དེ་གི་ཤུགས་རྐྱེན་དེ་ཆེན་པོ་རེད། ཡིན་ན་ཡང་ཅིག་དེའི་གནས་ཚུལ་དེའི་སྒང་ལ་ཞིབ་འཇུག་བྱས། ཨ་ནི་དེའི་གནས་ཚུལ་གྱི་ག་རེ་ཟེར་མགོ་མཇུག་བར་གསུམ་ཚང་མ་ལ་གནས་ཚུལ་དེ་ཚོ་བསྒྲིགས། དེའི་སྒང་ལ་ཞིབ་འཇུག་བྱས། དེ་འདྲའི་ཅིག་དཔྱད་རྩོམ་གྱི་རིགས་ཨིན་ཇི་དང་བོད་ཡིག་ནང་བྲིས་དེ་ཚོ་གི་རིགས་དེ་ཉུང་ཉུང་རེད། ཡིན་པ་ཡིན་ན་ཡང་ཅིག་ངོ་དེབ་དང་ཊུ་ཝི་ཊར། ཨ་ནི་སོ་སོའི་སྒེར་གྱི་ཟིན་བྲིས་དེའི་སྒང་ལ་ཉི་མ་ཉི་མ་ལ་བོད་ནང་ལ་ལས་འགུལ་བྱུང་དང་སོ་སོ་ལ་ཚོར་བ་ག་རེ་ཡོད་པ་དེ། ཨ་ནི་ཅིག་ཚོར་བ་དེ་བགོ་བཤའ་རྒྱག་མཁན་དེ་གི་རིགས་དེ་ཡང་ཧང་སང་ཡི་དེང་སང་ཇེ་མང་རེད། ལྷག་པར་དུ་ཅིག་ངོ་དེབ་ལ་མཚོན་པ་ཡིན་ན། ཅིག་ལས་འགུལ་སྤེལ་སྟངས་དེ་མི་སྒེར་གཅིག་མ་ཡིན་པ་མི་ཚང་མ་ཅིག་མཉམ་རུབ་སྒང་ནས་ལས་འགུལ་སྤེལ་སྟངས་འདུག་དཔེ་བཞག་ན་སོ་སོའི་པར་དེ་མར་ལེན། པར་དེ་གི་ཚབ་ལ་མཆོད་མེ་བཞག་སྟེ་དེ་ཅིག་བོད་པ་ངོ་དེབ་སྒང་ལ་ཡོད་བོད་པ་ཚང་མ་གི་ལས་འགུལ་དེ་སྤེལ་ཐུབ་ཡ་གི་ཆེད་དུ་ལས་འགུལ་དེ་འདྲ་ཡོང་ཡ། ཨ་ནི་ཊུ་ཝི་ཊར་འདྲ་བོ་སྒང་ལ་ཡིན་ན་སོ་སོ་གི་བསམ་ཚུལ་བྲིས་ཡ། སོ་སོ་གི་ཚོར་བ་འབྲི་ཡ། ཡང་ཅིག་བོད་ནང་གི་ལས་འགུལ་རང་གི་ཆེད་དུ་དམིགས་བྱས་ཨ་ནི་ཨིན་ཇིའི་དྲ་རྒྱ་དེ་འདྲ་བཟོ། དྲ་རྒྱ་གི་ནང་ལ་ལས་འགུལ་ག་འདྲ་སྤེལ་དགོས་རེད། ཡང་སྤེལ་སྟངས་དེ་འདྲའི་ངོ་བོ་དེ་ཁྱབ་བསྒྲགས་བྱས་ཡ། ད་དཔེ་བཞག་ན་མི་གཉིས་ཀྱི་ངོ་བོ་ནས་ལས་འགུལ་ག་འདྲ་སྤེལ་དགོས་ཟེར་ཡ་འདྲ་བོ། ད་འོ་དེ་འདྲའི་རིགས་དེ་ཧང་སང་ཡི་ཇེ་མང་རེད་ཤག་ད་ལྷག་པར་དུ་ད་ལྟ་གི་གནས་ཚུལ་འདྲ་བོ་ཡིན་ན། ང་རང་ཚོ་བོད་ནང་ལ་བྱུང་གི་གནས་ཚུལ་དེ་ཚོ་ཨ་ནི་ཕྱི་ལོགས་ལ་ཁྱབ་བསྒྲགས་ཐུབ་ཡ་དང་། ཕྱི་ལོགས་ནས་དོ་སྣང་ཡག་པོ། རྒྱལ་སྤྱིའི་སྒང་ནས་དོ་སྣང་དེ་འདྲ་ཡག་པོ་བསྐུལ་ཐུབ་ཡ་ཆེད་དུ། ཨ་ནི་ལྷག་པར་དུ་སྐད་ཡིག་གཞན་པ་གི་ནང་ལ་ཞིབ་འཇུག་བྱས་བྱས་ནས་ཨིན་ཇི་དང་ཅིག་རྒྱ་ཡིག་དེ་འདྲའི་ནང་ལ་ཨ་ནི་བོད་ཀྱི་རྩོམ་པ་པོ་ནམ་རྒྱུན་འབྲི་མཁན་དེ་ཚོ་གི་འགན་དེ་ཁས་ལེན་བྱས་ནས་འབྲི་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་རེད་ཤག་ཡང་དོན་གྲུབ་བཀྲ་ཤིས་ལགས་ཀྱིས་དེང་སྐབས་བོད་ནང་བྱུང་བའི་གནས་སྟངས་དེ་ལ་བོད་མི་ཚོས་ཡིད་སྐྱོ་དང་ཁོང་ཁྲོ་མྱ་ངན་བྱེད་པ་དེ་ནི་དགོས་ངེས་པ་ཅིག་རེད། ཡིན་ན་ཡང་ད་ལྟ་བོད་ཡིག་མ་ཡིན་པའི་སྐད་ཡིག་གཞན་པ་སྟེ་རྒྱ་ཡིག་དང་དབྱིན་ཡིག་བེད་སྤྱོད་གཏོང་མཁན་དེ་ཚོ་གིས་ད་ལྟ་འབྱུང་བཞིན་པའི་བོད་ནང་གི་དཀའ་ངལ་དང་མངོན་འདོད་རྒྱལ་སྤྱིའི་མི་མང་ལ་འགྲེལ་བཤད་རྒྱག་དགོས་པའི་དུས་ཚོད་གལ་ཆེ་ཅིག་ཡིན་པར་བརྗོད་བྱུང་། ཡང་དེ་རིང་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་མཇུག་བསྡོམས་མ་བྱས་པའི་སྔོན་འདིར། རྒྱ་གར་ལྷོ་ཕྱོགས་ཧུན་སུར་ས་གནས་བོད་མི་ཚོས་མར་མེའི་ཁྲོམ་སྐོར་བྱེད་བཞིན་པ་ཡུ་ཊུབ་དྲ་བརྙན་དྲ་ཚིགས་སུ་མཐོང་རྒྱུ་ཡོད་པས་དེར་མཉམ་དུ་ལྟ། ད་དེ་སྨད་རྒྱུད་གྲྭ་ཚང་གི་ཨ་ཅིག་གི་དགོན་པའི་འགན་འཛིན་གཙོས་པའི་ཚང་མས་ཁ་སང་ནས་ཨ་ཅིག་ཞོགས་ཀའི་ཆུ་ཚོད་6པ་ནས་བྱས་ནས་ད་རང་ཞོགས་ཀའི་ཆུ་ཚོད་6པ་བར་དུ་སྨོན་ལམ་གསུང་འདོན་གྱི་སྨྱུང་གནས་བཞུགས་གནང་ཡ་དང་། དེ་བཞིན་གྱི་ད་ལྟ་འདུག་སོ་སོའི་ཆེད་དུ་བྱུང་བ་ལྟར་གྱི་ད་རིང་ཉི་མ་གང་ཚང་དང་སང་ཉིན་ཉིན་གུང་བར་དུ་ཨ་ཅིག་གི་བོད་བསྟན་སྲིད་ཀྱི་དོན་དུ། གོང་གི་ཧུན་སུར་ས་གནས་ཀྱི་སེར་སྐྱ་མང་ཚོགས་ཀྱིས་བོད་ནང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་དང་གསོལ་བ་སྨོན་ལམ་གྱི་ལས་འགུལ་དེ་ལྟ་བུ་རྒྱ་གར་གྱི་ནང་གི་བོད་མིའི་ས་གནས་གཞན་ཁག་དང་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་ཚོས་དེ་དང་འདྲ་མཚུངས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ང་ཚོས་ད་སྐབས་དྲ་རྒྱའི་བརྒྱུད་ལམ་ནས་ཡང་ཡང་དུ་མཐོང་ཐུབ་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། རྣམ་པ་ཚོས་དྲན་པ་བརྗེད་མི་ཉན་པ་ཅིག་ལ། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ད་ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་སུའུ་ཙི་ལན་གྱི་གྲོང་ཁྱེར་ཛུ་རིག་གི་ནང་ད་ལྟ་ནས་འགོ་བཙུགས་ཏེ་བོད་ཀྱི་གློག་བརྙན་གྱི་དུས་ཆེན་ཞིག་གནང་གྲབས་ཡོད་པའི་སྐོར་དང་། དེ་བཞིན་བོད་པའི་གློག་བརྙན་བཟོ་སྟོན་པ་མང་འགྲོ་བཞིན་པའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་གྱི་ནང་ལ་ཡང་སུད་སི་ནང་གནས་བཞུགས་གཞོན་སྐྱེས་གློག་བརྙན་བཟོ་སྟོན་པ་ཀརྨ་ཨེམ་ཆི་ལགས་དང་། ད་ག་ནང་བཞིན་ཡང་སུད་སི་ནང་གནས་བཞུགས་གློག་བརྙན་དུས་ཆེན་གྱི་གོ་སྒྲིག་གནང་མཁན་བཀྲས་མཐོང་དབང་པོ་ལགས་བཅས་གདན་འདྲེན་ཞུས་རྗེས་བགྲོ་གླེང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཡང་འཚམས་འདྲི་ཞུ་རྒྱུ་དང་། དང་པོ་དེ་དབང་པོ་ལགས། ད་ད་རིང་གི་སུའུ་ཙི་ལན་ནང་གི་གྲོང་ཁྱེར་ཛུ་རིག་ནང་འཚོགས་རྒྱུའི་བོད་ཀྱི་གློག་བརྙན་དུས་ཆེན་ཟེར་ཡ་དེ་ཐེངས་གསུམ་པ་དེ་རེད་འདུག་མ་ཚད་པའི་ད་རིང་གི་བརྗོད་གཞི་དེ་དཔེ་སྙིང་རྗེ་པོ་འདུག་བསམ་གྱི་འདུག་ཨ་མ་ལགས་ཟེར་ཡ་དེ་བརྗོད་གཞི་རེད་ཤག་བྱས་ཙང་བརྗོད་གཞི་དེ་གདམ་དགོས་ཡ་རྒྱུ་མཚན་དེ་ག་འདྲས་ཅིག་ལ་དགོངས་པ་བཞེས་ཡོད་ན། ད་ལྟ་ང་ཚོའི་བརྗོད་གཞི་གདམ་དགོས་ཡ་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཟླ་ཉིན་ང་ཚོས་སོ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 ་བོད་པ་ཡིན་པའི་གི་འདུ་ཤེས་དེ་ག་རེ་རེད་ཟེར་དྲི་བ་ཅིག་བླངས་ནས་ཨ་ནི་འགྲན་བསྡུར་བྱས་པ་རེད། ད་རེས་དེ་ཨ་མ་ཟེར་དེ་ང་ཚོས་ཚིག་དེ་བེད་སྤྱོད་བཏང་ནས་གྲོས་གཞི་འདི་གདམ་དགོས་ཡ་རྒྱུ་མཚན་ག་རེ་ཞུས་ན། སུ་ཡིན་ནའི་ཨ་མ་ཅིག་ཡོད་རེད། ཡང་ཅིག་གློག་བརྙན་བཟོས་པའི་སྐབས་དེ་ཡང་སོ་སོ་རང་གི་ཨ་མའི་སྐོར་མ་ཡིན་པ་སྤྱིར་བཏང་ཡང་ཨ་མ་དང་འབྲེལ་བ་ཡོད་པའི་གནས་ཚུལ་ག་རེ་སྟོན་ཡ་འདུག་མི་འདུག་དེ་སྲིད་དུ་བ་ལ་མི་ཚོ་ལ་དྲི་བ་བཅས་བླངས་ཡོད་རེད། དྲི་བ་དེ་ལ་ལན་བརྒྱབ་པའི་སྐབས་དེ་ད་གང་ཅི་རིག་པ་ཚང་མ་བེད་སྤྱོད་བཏང་ནས་གློག་བརྙན་ཡག་པོ་ཞིག་བཟོ་ཡ་གི་ཨ་ནི་གཞི་རྩ་རེད་དེ་མ་དུ་སྤྲད་ཡོད་རེད། འདི་རིམ་པ་རེ་གཅིག་རེད། ཕྱི་ནས་ཁྱེད་རང་མཁྱེན་གསལ་རེད། ང་ཚོའི་གློག་བརྙན་དུས་ཆེན་འདི་ད་རེས་དེ་ཛུ་རིག་ལ་ཚོགས་ཀྱི་ཡོད་རེད། རྡ་རམ་ས་ལ་ཡང་ཚོགས་ཀྱི་ཡོད་རེད། འདི་ན་གཅིག་ད་ལྟ་ང་ཚོ་འགྲན་བསྡུར་དེ་ཆགས་ཡོད་རེད། གཉིས་པ་དེ་ག་རེ་རེད་ཞུས་ན། ང་ཚོ་ད་ལྟ་འདས་པའི་ལོ་གཅིག་གཉིས་ནང་བོད་པའི་གློག་བརྙན་གསར་པ་ག་རེ་ག་རེ་ཐོན་འདུག་དེའི་མར་ངོ་སྤྲོད་ཞུ་གི་ཡོད། ཨ་ལས་ལགས་སོ། ད་ལྟ་སྔོན་ལ་ཡ་ད་གློག་བརྙན་དུས་ཆེན་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡོད་ཙང་། ང་ཚོས་ད་རིང་སྔོན་དང་སྔོན་ལ་ཡ་གློག་བརྙན་དུས་ཆེན་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་གྱི་བརྙན་པར་དེ་འདྲའི་ད་ཁ་ཤས་ཅིག་མར་སྤྱན་འབུལ་ཞུ་ཡ་ཡིན། བྱས་ཙང་སྔོན་ལ་ཡ་ཡང་ད་ལྟ་བློ་བཟང་འཕྲིན་ལས་ལགས་ཀྱིས་བཟོས་གནང་པའི་ད་ཨིན་ཇིའི་སྐད་ལ་Two Hearts ཟེར་ཡ། ད་བློ་གཉིས་སེམས་གཉིས་དགའ་པོ་གཉིས་ཟེར་གྱི་ཡོད་ས་རེད། ག་འདྲ་ཡིན་ན་འདིའི་སྐོར་ལ་མར་སྤྱན་འབུལ་ཞིག་ཞུ་གི་ཡིན། Mother, she is left alone like me. ལགས་སོ། ད་ལྟའི་གོང་གི་གློག་བརྙན་ཐུང་ཐུང་འདི་ད་བོད་པའི་ཕྲུ་གུ་ཕ་མ་དང་ཁ་བྲལ་བ་ཅིག་དང་། ད་ག་ནང་བཞིན་ཕྱི་རྒྱལ་ལ་ཡང་བོད་པའི་ཕྱི་རྒྱལ་ལ་ཕ་མ་ཁ་བྲལ་བ་ཅིག་མཉམ་དུ་ཐུག་པའི་གི་སྒྲུང་ཅིག་ཐུང་ཐུང་ཅིག་རེད་ཤག་ཀརྨ་ཨེམ་ཆི་ལགས། ད་ད་རིང་གི་སུད་སི་ནང་ཚོགས་ཡག་དང་། ད་ག་ནང་བཞིན་རྗེས་ལ་རྡ་རམ་ས་ལ་ཚོགས་གནང་ཡག་གི་བོད་ཀྱི་གློག་བརྙན་དུས་ཆེན་འདི་བརྗོད་གཞི་འདི་ཨ་མ་ལགས་ཟེར་ཡག་འདི་བདམས་པ་འདིའི་སྐོར་ལ་ཡང་ཁྱེད་རང་ཚོར་སྣང་ག་རེ་བྱུང་གནང་སོང་། ང་རས་འདུག་ལྟ་དུས་ཙམ་པ་དེ་དངོས་གནས་ཡག་པོ་ཞིག་མཐོང་གི། འདི་ཉིད་ལོ་ཁོང་ཚོས་ལྟད་མོ་སྙིང་རྗེ་པོ་འདི་བཟོས་བཞག་ལ། ངོ་བོའི་ཐོག་ངོ་བོ་ཟེར་ཡ་ཁོང་ཚོས་བཟོས་འདུག་ད་རེས་ཨ་མ་ལགས་ཟེར་ཡ་དེ་བདམས་པ་དེ་དངོས་གནས་ངས་སྙིང་རྗེ་པོ་ཞིག་མཐོང་བྱུང་། ཨ་ནི་ད་ལྟ་ངས་ལྟད་མོ་དེ་གའི་མཐོང་མ་བྱུང་དེ་ལས་ཡིན་ནའི་སྙིང་རྗེ་པོ་འདི་ཡོད་རེད་བསམ་གྱི་ཡིན། ལགས་སོ། དབང་པོ་ལགས། ད་དཔེར་ན་ད་རིང་གི་དུས་ཆེན་འདི་ཐེངས་མ་གསུམ་པ་ཡིན་ཙང་། དང་པོ་དུས་ཆེན་འདི་དབུ་འཛུགས་ཡ་འདི་ག་དུས་རེད། འདི་མིན་པའི་གི་ནང་དོན་འདི་ཚོ་ད་ག་སོ་རེད། དུས་ཆེན་འདི་ཚོ་གནང་དགོས་ཡ་རྒྱུ་མཚན་འདི་ག་པར་བརྟེན་བྱས་གནང་བ་རེད། གནང་བ་ཅིག་ཡིན་ན། ལོ་ལ་ཚུགས་རེད། མ་ཟེར་ན་བོད་ནང་ད་ལྟ་ང་ཚོ་གློག་བརྙན་བཟོ་མཁན་དང་གློག་བརྙན་ཐོག་ལ་ལས་འགུལ་རྩོམ་གནང་མཁན་དོན་གྲུབ་དབང་ཆེན་ལགས་འཛིན་བཟུང་བྱས་ནས་བཙོན་ཁང་ནང་ལ་ཡ་ཕ་གི་ད་ཕ་གི་སླེབས་བསྡད་དུས་ང་ཚོ་བོད་ནང་ལ་ད་གློག་བརྙན་བཟོ་མཁན་དེ་ནང་བཞིན་དོན་གྲུབ་དབང་ཆེན་ལགས་གཙོ་བོ་ང་ཚོ་དྲན་གསོ་བཏང་དགོས་འདུག་དེ་འདྲས་འདུག་ཁོ་རང་གི་ལས་ཀ་དེ་གློག་བརྙན་ཡིན་པ། དེ་ནང་བཞིན་སྐྱབས་བཅོལ་དང་ཕྱི་ལོགས་ལ་ཡོད་པའི་བོད་པའི་ནང་གློག་བརྙན་ལ་དོ་སྣང་ཡོད་མཁན་མང་པོ་ཅིག་ཡོད་དུས་ང་ཚོ་གློག་བརྙན་དུས་ཆེན་བཙུགས་ཡ་དེ་གནད་འགག་འདུག་འདི་ཕྱོགས་གཉིས་ཐོག་ནས་ཞུ་དགོས། གཅིག་ག་རེ་རེད་ཞུས་ན་ང་ཚོའི་གི་ད་ཆབ་སྲིད་དང་བོད་པའི་རྩ་བའི་གི་དཀའ་ངལ་དང་འདི་ཚོ་ལ་བལྟས་ནས་ང་ཚོ་ད་གློག་བརྙན་དུས་ཆེན་ཚུགས་དགོས་རེད། གཉིས་པ་འདི་ནང་བཞིན་གལ་ཆེན་པོ་ག་རེ་ཡོད་རེད་ཞུས་པ་ན་ང་ཚོ་གློག་བརྙན་གྱི་ལག་རྩལ་དེ་བོད་པའི་ནང་ལ་ད་ག་ལ་གང་འཚམ་ཡར་འཕར་འགྲོ་བཞིན་པའི་སྐབས་རེད། ད་དུང་ཡིན་ནའི་ཅིག་ཡར་རྒྱས་བཏང་དགོས་ཡ་ཡོད་དུས་དེ་ཅིག་ལོ་གཞོན་པའི་ནང་ལ་ཨ་ནི་དེ་དོ་སྣང་ཡོད་མཁན་ཚོ་ལ་གོ་སྐབས་ཅིག་དང་ཁོང་ཚོ་རྒྱབ་སྐྱོར་གྱི་ཨ་ནི་རྣམ་འགྱུར་ཞིག་བསྟན་ཡ་གལ་ཆེན་པོ་འདུག་དེ་འདྲས་འདུག་ག་ད་ལྟ་འགྲན་བསྡུར་རིགས་འདི་ནང་ལ་མང་ཆེ་ལོ་ཆུང་བ་དེ་འདྲས་ཕེབས་ཀྱི་འདུག་དེ་འདྲས་འདུག་ག་དེ་ཞེ་དྲག་ཡག་པོ་འདུག་གསུངས་འདུག་ཁོ་རང་ཚོ་ད་ཁ་ཅིག་ཅིག་སྦྱོང་བརྡར་གནང་ས་སོགས་ཅིག་ཆགས་འགྲོ་གི་འདུག་འདི་ནས་རིམ་པས་རིམ་པས་གློག་བརྙན་ཅིག་གལ་ཆེར་དང་རིང་ང་དང་སྤུས་དག་དེ་འདྲས་བཟོ་ཡ་གི་ལམ་ཁ་ག་འགྲོ་ཐུབ་པའི་རེ་བ་ཆེན་པོ་ཡོད། ཨ་ནི་དབང་པོ་ལགས། ད་རིང་གི་འགྲན་བསྡུར་ནང་ལ་ཡ་ད་ཞུ་ཡ་ཆ་རྐྱེན་གཅིག་ལ་ཡ་ད་གློག་བརྙན་དེ་ཚོ་རིང་ཐུང་དེ་སྐར་མ་5་ལས་བརྒལ་ཆོག་གི་མེད་པ་དེ་འདྲ་རེད་ཤག་ཨ་ནི་ད་རིང་ཞུ་མཁན་མཉམ་ཞུགས་གནང་མཁན་ད་ལྟ་བར་དུ་ཡ་ཕུལ་མཁན་ག་ཚོད་བྱུང་གནང་སོང་། ད་འདི་ཁྱོན་བསྡོམས་ནི་མི་དགུ་བྱུང་སོང་། ད་ལྟ་ཨ་མི་རི་ཀ་ནས་གཅིག་འདུག་དེ་ནས་ཨོ་སི་ཀྲེ་ལི་ཡ་ནས་གཅིག་འདུག་རྒྱ་གར་ནས་བཞི་འདུག་སུད་སི་ནས་གཉིས་འདུག་དེ་ནས་ཡུ་རོབ་ད་ལྟ་ཨོ་སི་ཀྲི་ཡ་ཟེར་དེ་ནས་ཨ་ནི་ད་ལྟ་གཅིག་གཞོན་པ་གཅིག་འདུག་ད་ལྟ་བློ་ཕམ་པའི་གནས་ཚུལ་གཅིག་ལ་ད་ལྟ་དེ་ཚོ་དེ་འཛུལ་ཞུགས་གནང་མཁན་ནང་ལ་ད་ལྟ་བུད་མེད་ཅིག་མི་འདུག་བུ་ཤ་སྟག་རེད་ཤག་དེ་འདྲས་འདུག་ངས་ད་རེས་དེ་གོ་སྐབས་ཟིན་ནས་བུད་མེད་ཚོ་ལ་ཡིན་གཅིག་མིན་གཅིག་གློག་བརྙན་བཟོ་ཡའི་ཐོག་ལ་ཐུགས་སྣང་གནང་རོགས་གནང་། ཨ་ནི་རྣམ་པ་ཚོས་ག་རེ་བུད་མེད་ཐོག་ནས་ཡང་འཛམ་བུ་གླིང་ལ་ལྟ་ཕྱོགས་དེ་ནི་བཞིན་གནས་ཚུལ་འགྲེལ་བཤད་རྒྱབ་ཡ་སྒྲུང་བཤད་ཡ་གི་གོམས་གཤིས་ཅིག་མི་འདྲ་ཅིག་ཡོད་དུས་ངས་ཏན་ཏན་དེ་ང་ཚོའི་གློག་བརྙན་བཟོས་ལྟད་མོ་ལྟ་མཁན་དང་ཨ་ནི་སྤྱིར་བཏང་དེ་ཕྱུག་པོ་ཅིག་ཡོང་པའི་ཨ་ནི་ཡིད་ཆེས་དེ་ཡོད། དེ་འདྲས་བྱུང་བས་ན་བུད་མེད་མང་ཙམ་དེ་ནང་འཛུལ་ཞུགས་གནང་བ་ཅིག་གནང་། ལགས་སོ། ཨ་ནི་ད་ག་ནང་བཞིན་ད་རིང་འགྲན་བསྡུར་ནང་ཞུགས་མཁན་ཡང་གློག་བརྙན་གཞན་དག་ཅིག་ལ་ཡ་མིང་ལ་ཡ་ཨ་མ་ལགས་ལ་ཕུལ་བའི་ཕྱག་ཡིག་ཟེར་ཡ་ཅིག་རེད་ཤག་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། ལགས་སོ། ད་ལྟའི་གློག་བརྙན་འདི་བཟོས་གནང་མཁན་འདི་མཁྱེན་མཐོང་བསོད་ནམས་ལགས་ཞུ་མཁན་ཅིག་རེད་ཤག་ཁོ་རང་གིས་ད་གློག་བརྙན་འདི་ཕལ་ཆེར་ཁོ་རང་གི་ཨ་མ་ལགས་ལ་ཉི་མ་རྟག་པར་དུས་ཚོད་གཅིག་པ་ལ་ལོ་ལྟར་རེ་བཞིན་ཕྱག་ཡིག་བཏང་གི་ཡོད་པའི་སྒྲུང་ཅིག་རེད་ཤག་ཨ་ནི་ཀརྨ་ཨེམ་ཆི་ལགས། ད་དཔེར་ན་ཀརྨ་ཨེམ་ཆི་ལགས་ཡིན་པ་ཡིན་ན་ཁྱེད་རང་ཤ་བག་ལེབ་ཟེར་ཡག་གི་ད་བརྙན་པར་ཅིག་བཟོས་བྱས་ད་ཁོ་རང་ཁྱེད་རང་ག་ས་ག་ལ་ཡ་ད་བོད་མི་ཚང་མས་མཁྱེན་པ་ཅིག་ཆགས་ཡོད་རེད། དེའི་ནང་ལོགས་ནས་ལོ་སྔོན་མ་ཁྱེད་རང་གིས་བཟོས་གནང་པའི་ཨ་ནི་ངོ་བོ་ཟེར་ཡ་དེ་ཨའི་ཌེན་ཊི་ཊི་ཟེར་དེ་གི་ལྟད་མོ་ཐུང་ཐུང་དེ་ལ་ཡ་བྱ་དགའ་ཐོབ་གནང་ཡོད་ས་རེད། སྐབས་དེ་དུས་བྱ་དགའ་རིམ་པ་ག་ཚོད་ཐོབ་གནང་བ་རེད། ཨང་གཉིས་པ་ཆགས་པ་རེད། ཁྱེད་རང་གི་ངོ་བོ་ཟེར་དེ་གི་ཟླ་ཉིན་བྱ་དགའ་རིམ་པ་གཉིས་པ་ཐོབ་ཡག་གི་ལྟད་མོ་དེ་ནང་དོན་ག་རེ་ཡིན་ནམ་པ་འགྲེལ་བཤད་ཞིག་གནང་དང་། དེ་ད་ནང་དོན་གཙོ་བོ་ར་དེ་ད་བུ་མོ་ཆུང་ཆུང་ད་དུ་བ་ཕྱི་རྒྱལ་འཚར་ལོངས་བྱས་བྱས། ཨ་ནི་ད་སོ་སོ་ཡང་བོད་པའི་རྩ་བ་ར་དེ་རྙེད་ཡག་དེ་འོ་དེ་ནང་དོན་གཙོ་བོ་ར་དེ་རེད། ཕྱི་རྒྱལ་སྤྱི་ཚོགས་ནང་དེ་འཚར་ལོངས་བྱེད་རྒྱུ་ཡིན་པ་བྱས། ཡིན་ནའི་ད་སོ་སོའི་རྩ་བ་ད་བོད་རིགས་ངོ་བོ་ར་དེ་རྙེད་པའི་འོ་དེ་ནང་དོན་གཙོ་བོ་ར་དེ་ཡིན། ལགས་སོ། ཨ་ནི་དབང་པོ་ལགས། ད་དཔེར་ན་དབང་པོ་ལགས་ཀྱིས་ད་རིང་ལྟད་མོའི་ནང་ཞུགས་མཁན་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཡང་བུད་མེད་ཞེ་དྲག་མེད་པ་དེ་ལ་བློ་ཕམ་བྱུང་གསུངས་སོང་། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་ལ་སོགས་པ་ལ་བལྟས་པའི་སྐབས་སུ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ད་གློག་བརྙན་བཟོས་གནང་མཁན་ཚོ་ལ་ཡང་དཀའ་ངལ་ཆེན་པོ་ར་ཅིག་ག་རེ་འཕྲད་ཀྱི་ཡོད་རེད་དགོངས་གནང་གི་འདུག་ད་གཙོ་བོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟ་དཔལ་འབྱོར་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་ནང་བཞིན་བསྟན་སའི་ཡུལ་ཞིག་ཡོད་རེད་བ། དེ་གསལ་པོ་མེད་པའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་ལྟ་སྐྱབས་བཅོལ་ནང་གློག་བརྙན་བཟོ་མཁན་མང་ཆེ་ད་ག་ཚད་མང་ནའི་ང་ཚོ་བོད་པ་འབུམ་གཉིས་ཅིག་མ་གཏོགས་ཡོད་མ་རེད། དེ་ཟེར་དུས་གློག་བརྙན་ཅིག་བཟོས་པ་ལ་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད། བསྟན་དགོས་དུས་ཨེ་མི་འདི་པ་ཡོང་འབབ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨེ་ནི་གློག་བརྙན་བཟོས་པའི་སྐབས་དེ་ད་སུ་ལ་བལྟས་ནས་ད་ང་ཚོ་གློག་བརྙན་དེ་བཟོ་གི་ཡོད་རེད་ཟེར་དྲི་བ་ཞིག་བསླང་དགོས། ཨེ་ཐག་ཅིག་བཅད་དགོས་ཀྱི་ཡོད་རེད། ད་ལྟ་གློག་བརྙན་བཟོ་མཁན་ཁག་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། བོད་པ་ཡིན་པ་གང་ཞིག་ལ་བོད་པའི་གནས་ཚུལ་ཅིག་འགྲེལ་བཤད་རྒྱབ་པ་གང་ཞིག་ལ་ང་ཚོ་བསྟན་ས་དེ་ཕྱི་རྒྱལ་མི་ལ་ཡིན། ཕྱི་རྒྱལ་མི་ལ་བསྟན་དུས་ག་ཡང་ང་ཚོ་བོད་པའི་སྒྲུང་རེ་དེ་འདྲ་བསྟན་པ་ཡིན་ན་བོད་པ་ལ་བསྟན་པ་ནང་བཞིན་བསྟན་མེད་པ་ཞིག་ཡང་ཕྱི་རྒྱལ་ཁོང་ཚོའི་གི་གོ་རྟོགས་དེ་མི་འདྲ་ཅིག་འདུག་ག་ཁོང་ཚོ་ལ་དཔག་པའི་ང་ཚོ་ཅིག་བཟོ་དགོས་ཆགས་ཀྱི་ཡོད་རེད། དེ་འདྲ་བྱུང་ན་ང་རང་ཚོ་བོད་པ་རང་ལ་བསྟན་ཡག་གི་ཨེ་ནི་གོ་སྐབས་དང་བོད་པ་རང་ལ་ཅིག་འདིར་ནི་ཅིག་བཟོ་ཡག་གི་གོ་སྐབས་དེ་ད་ཡོད་པ་ཡིན་ན། དཔལ་འབྱོར་ཐོག་ལ་ཡིན་པ་ཡིན་ནའི་ད་ཅིག་བརྗོད་གཞི་བཤད་སྟངས་ཡིན་པ་ཡིན་ནའི་བཟོ་སྟངས་ཐོག་ལ་ཡིན་པ་ཡིན་ནའི་ལས་སླ་རུ་ཞེ་དྲག་འགྲོ་གི་ཡོད་རེད། ད་ཕྱི་ནས་གློག་བརྙན་ཟེར་དུས་ད་ང་ཚོ་རིག་གནས་ཅིག་ཆགས་བསྡད་ཡོད་རེད། ད་རིག་གནས་གསར་རེ་དྲ་ད་གསར་པ་ཅིག་ཆགས་བསྡད་ཡོད་རེད། འདི་ཡང་མི་ཁག་ཅིག་ག་རེ་གསུང་གི་ཡོད་ཟེར་ན། གློག་བརྙན་དེ་མི་གཙོ་བོ་ཅིག་མིས་བལྟ་ཡག་གི་གནས་ཚུལ་ཞིག་དང་སྒྲུང་ཅིག་ཕ་གིར་བཤད་དུས་ག་འཛམ་བུ་གླིང་ག་ས་ག་ལ་ཅིག་ག་རེ་བ་གོ་ཐུབ་པའི་ཨེ་ནི་འདི་རེད། ག་ཞུ་རེད། ལམ་ཁ་ཟེར་ནས་ཐབས་ཤེས་ཤིག་རེད། དེ་འདྲ་ཡིན་དུས་ག་འདི་ཙམ་ཁྱད་པར་ཡོད་མ་རེད་ཟེར་མཁན་དེ་འདྲའི་ཁག་ཅིག་འདུག་ད་ང་རའི་གི་རེ་བར་དེ་ད་དཀའ་ངལ་ཅིག་ག་པར་མཐོང་གི་ཡོད་ཟེར་ན་བྱས་ཙང་ཞུས་པ་འདི་རེད། དེ་དཔལ་འབྱོར་དཀའ་ངལ་དེ་འདི་ཏོག་ཙམ་ཅིག་སེལ་ཡག་ཐབས་ཤེས་ག་རེ་ཡོད་ན་ཟེར་ཏེ་དྲི་བ་འདི་ཐོག་ལ་བསམ་བློ་ཏོག་ཙམ་བཏང་བསྡད་ཡོད་ལགས། ལགས་སོ། ད་ཡིན་ནའི་དབང་པོ་ལགས། ག་སོ་རེད། དེང་སང་གི་སྤྱི་ཚོགས་ཀྱི་ཡར་རྒྱས་དང་འཕྲུལ་འཁོར་གྱི་བེད་སྤྱོད་སྣེ་མང་དེ་ཚོ་ལ་བརྟེན་པའི་རྐྱེན་གྱིས་ད་ལྟད་མོ་བཟོ་ཡ་ཟེར་དེ་ཡང་ཕྱོགས་གཅིག་ནས་ཡང་དེ་ག་ཅིག་དཀའ་ལས་ཨ་ཡོད་བསམ་ས་ཅིག་ད་ལྟའི་འགྲན་བསྡུར་ནང་ཞུགས་མཁན་ལྟད་མོ་གཅིག་ཡིན་ནའི་ང་ཚོས་གོ་ཡ་བྱས་པ་ཡིན་ན། ལག་འཁྱེར་ཁ་པར་ད་དེང་དུས་ཀྱི་ཁ་པར་ཐོག་ནས་རང་པར་རྒྱབ་བྱས་བཟོས་པ་རེད་ཟེར་ཡ་ཅིག་གོ་བྱུང་། བྱས་ཙང་ཨ་ལས་སྔོན་ལ་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། ཌའུན་ལོ་ཌིང་ཟེར་ཡ་ཅིག་འདུག་འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། སློབ་གྲྭ་ལ་ག་འདྲས་འགྲོ་དགོས་ཤག་ད། ཨོ་ཙི་ཨོ་ཙི། ད་ལམ་ཁར་འགྲོ་ཡ་དེ་དཀའ་ངལ་རེད་མ་གཏོགས་གཞན་དམིགས་བསལ་དཀའ་ངལ་སྐད་མི་འདུག་བ་སུ་དེ་ཚོ་ག་ཚོད་ག་ཚོད་རག་གི་འདུག་སྐར་མ་15་16་ཟེར་ཡས་ཡོང་རེད་མ་གཏོགས་གཞན་ཨོ་ཙི་ཨོ་ཙི་རག་གི་མི་འདུག་ང་ཡིན་ནའི་སུ་ཡ་ཅིག་མ་རེད། ངས་ང་ཅེ་ཤོ། Two cappuccino, please. ལགས་སོ། ད་ལྟ་གོང་ལ་ཡ་གཟིགས་པ་འདི་ད་ལག་འཁྱེར་ཁ་པར་རང་ནས་པར་སྐྱོན་བྱས་བཟོས་པ་ཅིག་རེད་ཤག་བཟོས་གནང་མཁན་དེ་བསྟན་པ་འབྲུག་གྲགས་ལགས་རེད་ཤག་ཨ་ནི་ཨེམ་ཆི་ཀརྨ་ལགས། ད་དཔེར་ན་ཨེམ་ཆི་ཀརྨ་ལགས་ཡིན་པ་ཡིན་ན་གཞས་ཀྱི་བརྙན་པར་ད་བཟོས་གནང་མཁན་ནང་ལོགས་ནས་མི་མང་པོ་ཅིག་གིས་ཁྱེད་རང་གི་ད་སྤུས་ཚད་དང་ད་ག་ནང་བཞིན་དེང་དུས་ཀྱི་འཕྲུལ་འཁོར་ལག་ཆ་བེད་སྤྱོད་གནང་ཡག་དང་སོགས་པ་གང་ཅིའི་ཐོག་ལ་ཡག་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ཁྱེད་རང་ངོས་ནས་ད་ལྟད་མོ་དེ་ཚོ་བཟོས་གནང་དུས་རྦད་དེ་པར་ཆས་ཆེན་པོ་དང་ཞེ་པོ་ཅིག་བེད་སྤྱོད་གནང་བྱས་གནང་གི་ཡོད་ན་ག་འདྲས་གནང་ན་ངོ་སྤྲོད་ཞིག་གནང་དང་། སྤྱིར་བཏང་ད་དེང་སང་པར་ཆས་ཡག་པོ་འདི་འདུག་ག་ཆུང་ཆུང་བྱས་ཉི་མ་ནང་བཞིན་ཧ་ལས་ཆེན་པོ་དང་འདི་སྒོམ་པ་པར་རྒྱབ་པའི་པར་ཆས་ཆུང་ཆུང་འདི་ཅིག་གི་ལས་གློག་བརྙན་དངོས་གནས་ཡག་པོ་འདི་སྤུས་ཀ་དག་པོ་འདི་བཟོ་ཡག་འདུག་ག་ངས་དཔེར་ཆ་བཞག་ན་པར་རྒྱབ་པའི་འདི་ཅིག་པར་ཆས་མཉམ་པོ་དེ་མཉམ་པོ་གློག་བརྙན་བཟོ་གི་ཡོད། དེང་སང་འཕྲུལ་ཆས་ཧ་ལས་ཆེན་པོ་འདི་གལ་དགོས་མི་འདུག་དངོས་གནས་པར་ཡག་པོ་རྒྱབ་པ། ནས་ཡིན་ནའི་ཀརྨ་ལགས་ལ་ཡ་ད་དཔེར་ན་བརྙན་པར་དེ་ཚོ་བཟོ་སྐྲུན་གནང་ཡ་དང་ད་ག་ནང་བཞིན་གྱི་ད་གཞས་བཏང་གནང་ཡ་གཞས་བཟོས་གནང་ཡ་ད་ག་ནང་བཞིན་དེ་ཚོ་བཀྲམ་གནང་ཡ་དེ་ཚོའི་ལས་དོན་གྱི་བརྒྱུད་རིམ་ནང་ལོགས་ལ་ཡ་དཀའ་ངལ་ག་རེ་འཕྲད་གནང་གི་འདུག་ད་དཀའ་ངལ་སྤྱིར་བཏང་ད་ ལས་འདི་བཟོས་པ་ལས་ཏེས་འདི་གོ་ད་བསམ་བློ་སོགས་ཉེར་ལས་འདི་རག་པ། དེ་བསམ་བློ་མང་པོ་བཏང་བ། འདི་དཀའ་ངལ་དངོས་གནས་ཆེ་ཤོས་སོགས་དེ་རེད་ཤག་ཞུ་གོ་ད་བཟོས་པ་ཡང་ད་སོ་སོ་བསམ་བློ་ཡོད་པའི་ཞུ་གོ་སྤྱི་བཏང་པར་དང་དེ་གའི་རྒྱབ་པས་ད་མགྱོགས་པོ་རེད་བ། དེང་སང་སྤྱི་བཏང་དྲ་རྒྱའི་ཐོག་ནས་ད་ཕར་ཚུར་བཀྲམ་ཡས་དངོས་གནས་ལས་སླ་པོ་རེད་བ། བིང་ནང་གཅིག་བླུགས་དང་དུ་ཁྱབ་བྱས་འགྲོ་བ་ལམ་སང་། འདི་སྤྱི་བཏང་སྣང་དག་མི་འདུག་ལགས་སོ། ལགས་སོ། ཨ་ནི་ད་ད་ལྟ་ཀརྨ་ཨེམ་ཆི་ལགས་བཟོས་གནང་བའི་ད་ཤ་བག་ལེབ་ཤ་བག་ལེབ་ཟེར་ཡག་གི་བརྙན་པར་གཞས་ཀྱི་བརྙན་པར་དེ་ད་བོད་དང་རྒྱ་ནག་ནང་ལོགས་ལ་ལྟ་མཁན་མང་པོ་བྱུང་བ་རེད། དེ་ཡིན་ནའི་འདི་རྗེས་ལ་བཀག་པའི་གནས་ཚུལ་འདི་འདྲའི་གོ་ཡག་འདུག་དབང་པོ་ལགས། ཨ་ནི་དཔེར་ན་ད་ཆ་བཞག་པ་ཡིན་ན། བོད་པའི་གི་སྤྱི་ཚོགས་ནང་ལོགས་དང་ད་ནང་བཞིན་ད་སྤྱི་ཡོངས་ནས་བལྟས་པ་ཡིན་ན་གློག་བརྙན་དང་བརྙན་པར་དང་ཟེར་ཡ་དེ་ཚོ་གི་ཤུགས་རྐྱེན་ཅིག་ཡོད་རེད་བ། དྲིལ་བསྒྲགས་ཀྱི་ཤུགས་རྐྱེན་ལ་སོགས་པ་ད་དེ་ཚོ་ཤུགས་ཆེ་ལོས་ག་ཚད་གཟིགས་ན་ཕན་ཐོགས་ལོས་ག་ཚད་ཅིག་ཡོང་གནང་གི་ཡོད་རེད་སྒོམ་གནང་གི་འདུག་ད་དེ་ངས་རིམ་པ་གཉིས་དབྱེ་བ་ཕྱེ་ས་རེད། གཅིག་བལྟས་ནས་ང་ཚོ་བོད་པ་ཚོ་རྟག་པར་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་གནས་ཚུལ་འདི་འཛམ་གླིང་ལ་ཅིག་ཁྱབ་བསྒྲགས་ཡོང་ཡག་གི་བསམ་བློ་ཞིག་གཏོང་གི་ཡོད་རེད། དེ་འདྲའི་འདུག་ག་ཆབ་སྲིད་ཀྱི་གནས་སྟངས་ཅིག་བོད་ནང་ལོགས་དཀའ་ངལ་བྱུང་བ་འདི་ཁྱབ་བསྒྲགས་ག་འདྲ་བྱེད་ན་བསམ་པའི་རེ་བ་ཅིག་ཐོག་ནས་ཅིག་བཟོ་གི་ཡོད་རེད། ད་འདིའི་ཐོག་ནས་བཟོ་སྟངས་རེ་གཅིག་རེད། དངོས་ཡོད་ལོ་རྒྱུས་ག་རེ་ཡིན་པའི་དེ་ཌོ་ཀུ་མེན་ཊ་རི་ཟེར། ད་དངོས་གནས་བདེན་པའི་གནས་ཚུལ་དེ་འདྲ་ཁྱབ་སྤེལ་བྱེད་ཡག་གི་ལམ་ཁ་འགྲོ་སྟངས་གཅིག་ཡོད་རེད་གསུངས་འདུག་དེ་ནས་གཉིས་པ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། དངོས་གནས་ཚད་མཐོ་པོའི་ཐོག་ནས་ད་དངོས་གནས་འཛམ་གླིང་ད་ལྟ་གློག་བརྙན་བཟོ་མཁན་དེ་ཚོ་མཉམ་དུ་མཉམ་དུ་འགྲོ་ཐུབ་པའི་ཐོག་ནས་བོད་པའི་གི་སྒྲུང་བཟོ་འདྲ་སྙན་པོ་དེ་འདྲ་བཤད། བོད་ནང་དེང་དུས་མི་ཚོས་བསམ་བློ་ག་རེ་གཏོང་གི་ཡོད་རེད། དགའ་པོ་ག་རེ་ཡོད་རེད། སྡུག་པོ་ག་རེ་ཡོད་རེད། དེ་འདྲས་ཀྱི་སྒྲུང་བཟོ་འདྲ་བསྟན་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཞིག་བཟོས་པ་ཡིན་ན་དེའི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་གསུངས་འདུག་ལགས་སོ། ད་ག་ནང་བཞིན་ད་རིང་གི་འགྲན་བསྡུར་ནང་ལ་ཡ་ཞུགས་གནང་མཁན་གློག་བརྙན་གཅིག་གི་མིང་ལ་ཡ་ད་བོད་ནས་ཕེབས་པའི་རིན་ཆེན་སྒྲོལ་མ་ཟེར་ཡག་གི་ཡང་གློག་བརྙན་ཐུང་ཐུང་གཅིག་འདུག་འགྲན་བསྡུར་ནང་ཞུགས་གནང་ཤག་དེ་ཚོའི་ནང་ལ་ད་སུད་སི་ནང་ལོགས་ཀྱི་བོད་མི་སྐྱབས་བཅོལ་བ་ཐོག་མར་འབྱོར་པའི་སྐབས་ཀྱི་གནས་སྟངས་འགྲེལ་བཤད་རྒྱག་གི་ཡོད་ཟེར་བ། དབང་པོ་ལགས། ད་དཔེར་ན་གློག་བརྙན་ཐུང་ཐུང་དེ་འདྲ་བཟོས་པའི་ཐོག་ནས་སུད་སི་ནང་གི་བོད་པའི་གི་སྐྱབས་བཅོལ་བ་ད་ཐོག་མར་སླེབས་དུས་ལྷག་པར་དུ་ད་སྤུ་གུ་དྭ་ཕྲུག་མང་པོ་ཅིག་ཕ་ཚབ་མ་ཚབ་ལ་ཡར་སྟེར་བའི་གནས་སྟངས་དེ་ཚོའི་གློག་བརྙན་ཐུང་ཐུང་དེ་འདྲ་ཅིག་ཡང་བཟོས་ཐུབ་པ་དེ་ཡང་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གློག་བརྙན་གྱི་ཡང་ལོ་རྒྱུས་ཀྱི་གནས་ཚུལ་མཚོན་ཡ་ལ་ཕན་ཐོགས་ཤིག་ཡོང་གི་འདུག་ག་དེ་སྐོར་ལ་ག་རེ་དགོངས་ན། འདི་རེད། ད་བྱས་ན་དེ་འཇིག་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་གློག་བརྙན་དེ་ཚོ་སྐར་མ་5་ཙམ་5་ཙམ་རེད། དེ་འདྲ་ཁྱབ་ཆེན་པོ་བསྟན་ཐུབ་ཡག་གི་རེ་བ་དེ་ཡོད་མ་རེད། ད་ལྟ་ཁོ་རང་ཚོ་བཟོ་མཁན་དེ་ཚོ་སྦྱོང་བརྡར་བྱེད་ས་བཟོ་ཞིག་དང་། ཨ་ནི་མི་དོ་སྣང་ཡོད་མཁན་དེ་ཚོ་བལྟ་ཡག་གི་ཨ་ནི་ལམ་ཁ་ཆགས་བསྡད་ཡོད་རེད། ད་བྱས་ནས་དངོས་གནས་ད་ལྟ་ང་ཚོའི་པྲོ་གྲམ་ནང་ལ་ཡིན་པ་ཡིན་ན་ད་ལྟ་པད་མ་ཚེ་བརྟན་ལགས་དང་ཨ་ནི་སོ་ཟླ་རྒྱལ་ཁོ་རང་གཉིས་ཀྱིས་བཟོས་གནང་པའི་གློག་བརྙན་ཞིག་བསྟན་གྱི་ཡོད་རེད། ད་དེ་ཁོ་གཉིས་བཟོ་མཁན་དེ་དངོས་གནས་བོད་ནས་རེད། ཁོ་ཆུ་ཚོད་1་ལྷག་ཙམ་ཡོད་རེད། གློག་བརྙན་འདི་འདྲས་བཟོས་ནས་དོ་པ་གི་ཨ་ནི་ག་ཞུ་རེད། དུས་ཆེན་ཆེ་དེ་འདྲས་ལ་ཕྱིན་ནས་བསྟན་ཡག་ཡོད་པ། ཨ་ནི་དོ་པ་སི་ནི་མ་ཧོལ་གློག་བརྙན་བསྟན་སའི་ཁང་པའི་ནང་ལ་དངོས་གནས་རང་བསྟན་ཡག་གི་ནང་ལ་འགྲོ་ཡག་གི་གོ་སྐབས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་དཔེར་བཞག་ན་ད་ལྟ་སོ་ཟླ་རྒྱལ་ཁོ་རང་གི་གློག་བརྙན་ད་ལྟ་འདི་ཡིན་པ་ཡིན་ན་ཨ་ནི་ད་ལྟ་ཁ་སང་ཝན་ཁུ་ཝར་ལ་བྱ་དགའ་ཐོབ་ནས་གློག་བརྙན་འཛམ་བུ་གླིང་ག་ས་ག་ནས་གློག་བརྙན་བསྟན་ཡག་བྱུང་། ཁོ་རང་དེ་ཡག་པོ་འདུག་ཟེར། སྤུས་དག་པོ་འདུག་ཟེར། ཁོ་ཚོས་བྱ་དགའ་ཞིག་སྤྲད་འདུག་ཨ། དེ་འདྲ་ཡིན་དུས་ག་ལ་ངས་ག་ཞུ་རེད། དེ་ནོར་ཡ་ཡོད་མ་རེད་གསུངས་འདུག་སྐར་མ་5འི་གི་ད་ལྟ་གློག་བརྙན་དེ་ཚོ་སུར་བལྟ་གི་ཡོད་རེད་ཟེར་ན་ང་རང་ཚོ་དོ་སྣང་ཡོད་མཁན་དང་ཕྱི་རྒྱལ་ནང་ལ་ཡིན་ནའི་དོ་སྣང་ཡོད་པ་དེ་རེད་གསུངས་འདུག་དེ་ནས་སྤུས་དག་དང་དངོས་གནས་ཆེན་པོ་དེ་འདྲ་བཟོས་པ་ན་ད་དངོས་གནས་འཛམ་བུ་གླིང་ག་ས་ག་ལ་ཁྱབ་ཐུབ་པའི་ཨ་ནི་གློག་བརྙན་ཆགས་ཡོད་རེད། འདི་འདྲས་ཀྱི་ད་འབད་བརྩོན་རེ་གཉིས་བྱུང་ཡོད་རེད། ང་ཚོ་འདིའི་སྒང་ལ་བལྟས་སོང་དུས་ཤུགས་རྒྱག་ཡ་དང་ཨ་ནི་དོ་སྣང་བྱེད་ཡ་ཅིག་གལ་ཆེན་པོ་འདུག་གསུངས་འདུག་ལགས། ལགས་སོ། ད་ལྟ་དབང་པོ་ལགས་ཀྱིས་གོང་ལ་ཡང་ངོ་སྤྲོད་གནང་པའི་སོ་ཟླ་རྒྱལ་གྱིས་བཟོས་གནང་པའི་གློག་བརྙན་འདི་ད་བོད་སྐད་ཀྱི་མིང་ཐོག་ལ་ཡང་དབུ་ལམ་གྱི་ཉི་མ་ཟེར་འདུག་ད་ག་ནང་བཞིན་རྒྱ་སྐད་ལ་ཡང་太阳总在左边ཟེར་ཡ་གི་ལྟད་མོ་ཅིག་རེད་ཤག་འདི་ག་ཟེར་རེད། ཁེ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝར་ནང་གི་གློག་བརྙན་དུས་སྟོན་ཅིག་ནང་ལ་ཡང་བྱ་དགའ་ཐོབ་དེ་འདྲ་ཅིག་རེད། བྱས་ཙང་ང་ཚོས་གློག་བརྙན་འདིའི་གི་ཡང་དྲིལ་བསྒྲགས་ཀྱི་བརྙན་པར་ཐུང་ཐུང་ཅིག་གྲ་སྒྲིག་ཞུས་བཞག་ཡོད། འདི་བརྙན་ཅིག་གཟིགས་རོགས་གནང་། ཁྱོད་འདི་ཙམ་ཉིན་མགྱོགས་མོའི་སྐྱེལ་ནི་རེད། ང་ཁེ་རེ་སྐྱེལ་དུ་ངོ་ཚུགས། ཁྱོད་ད་རུང་རྩ་ལག་ཅིག་འདུག་རྗེས། ཁྱོད་ད་རུང་ནང་ཁྱེད་རང་མཐོང་མེད་ལ། མ་ནི་ཁ་ཐུག་གོ་གི། ལགས་སོ། དབང་པོ་ལགས་ཀྱིས་ད་ད་ལྟ་གོང་གི་གཟིགས་མོ་འདི་གི་གསོན་ཐར་རྒྱལ་གྱི་གློག་བརྙན་འདི་གི་སྐོར་ལ་ཡང་ཏོག་ཙམ་མཁྱེན་གྱི་ཡོད་ས་རེད། བྱས་ཙང་དབང་པོ་ལགས་འདིའི་ནང་དོན་གཙོ་བོ་འདི་ག་རེ་དང་ད་ག་ནང་བཞིན་ལྟད་མོ་འདི་ཁྱད་ཆོས་འདི་ག་རེ་གཟིགས་འདུག་འདི་ནང་ལ་ད་ང་རས་གཉིས་འདུག་ཞུ་ཡ། གཅིག་ག་རེ་ཞུ་ན་པར་རྒྱག་ཡ་གི་གནས་ཚད་དེ་མཐོ་པོ་ཞེ་པོ་ཅིག་རེད་ཤག་དངོས་གནས་འཛམ་བུ་གླིང་གི་གློག་བརྙན་བཟོ་མཁན་དེ་འདྲའི་མཉམ་དུ་འགྲན་བསྡུར་བྱས་འགྲོ་ཐུབ་ཡ་དེ་འདྲ་འདུག་དཔེ་བཞག་ན་འཛམ་བུ་གླིང་ནང་ལ་ད་དེང་སང་གློག་བརྙན་བཟོ་མཁན་ལུང་པ་སྐད་གྲགས་ཆེ་ཞིག་ག་རེ་བརྩི་གི་ཡོད་ཟེར་ན་ཨི་རན་བརྩི་གི་ཡོད་རེད། ཨི་རན་ནང་ལོགས་ལ་གློག་བརྙན་གྱི་རྒྱབ་མཁན་མང་པོ་ཅིག་ད་འཛམ་བུ་གླིང་ག་ས་ག་ལ་སྐད་གྲགས་ཡོང་གི་ཡོད་རེད། ཁོ་རང་ཚོས་གསུང་ཡ་བྱས་པ་ཡིན་ན་པད་མ་ཚེ་བརྟན་ལགས་དང་བསོད་ནམས་རྒྱལ་ཁོ་གཉིས་གསུང་ཡ་བྱས་ན་དམིགས་ཡུལ་ད་ག་ཤོད་རེད། ཁོང་ཚོའི་གི་ལས་ཀ་བྱེད་སྟངས་དེ་ཨི་རན་ནང་པར་རྒྱག་ཡ་དང་དེ་ཚོ་ཡིན་ནའི་ཁོང་ཚོ་ཕ་གིར་དོ་སྣང་གནང་དེ་འདྲའི་འདྲ་བོ་ཅིག་ང་ཚོ་བོད་ནང་བཟོ་ཡ་ཐབས་ཤེས་འདུག་དེ་འདྲས་ཅིག་ད་གང་ཅི་འཛམ་བུ་གླིང་གནས་ཚུལ་འཁྱེར་ནས་དེ་འདྲས་བཟོས་གནང་པ་ཅིག་རེད་ཤག་དེ་གཅིག་བྱས། གཉིས་པ་དེ་སྒྲུང་ཁོ་ར་དངོས་གནས་བྱས་ན་ཅིག་ག་རེ་ཞུ་རེད། དངངས་སྐྲག་དང་དེ་འདྲས་གང་ཡང་མི་འདུག་བྱས་ན་བསམ་བློ་བཏང་དགོས་ཡ་དང་དྲི་བ་མང་པོ་ཞིག་བཏང་ཡོང་གི་འདུག་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་འཁྲབ་མཁན་དེ་ཚོ་སྤུས་དག་པོ་ཞེ་དྲག་འདུག་ད་ལྟ་ཁག་ཅིག་ང་ཚོའི་གློག་བརྙན་ནང་ལ་སྒྲུང་དེ་ཨའུ་ཙི་ཡོད་པ་ཡིན་ནའི་ཡང་འཁྲབ་མཁན་དེ་ཡག་པོ་མེད་དུས་གློག་བརྙན་ཁོ་རའི་གི་གནས་ཚད་དེ་ཞེ་དྲག་སྐྱོ་རུ་འགྲོ་འདུག་ཨ། འདི་ནང་ལ་ད་ལྟ་གཙོ་བོ་བུ་ད་ལྟ་དོན་རྐྱེན་དེ་དངོས་གནས་ཧ་ལས་པའི་ཅིག་ག་ཞུ་རེད། མི་གཟི་བརྗིད་ཆེན་པོ་དང་འཁྲབ་མཁས་པོ་ཅིག་འདུག་དེ་འདྲས་འདུག་ཨ། དེ་དངོས་གནས་ཡོན་ཏན་མང་པོ་ཞིག་འཛོམས་བཞག་བསམ་གྱི་འདུག་ལགས་སོ། ད་ལྟ་དབང་པོ་ལགས་ཀྱིས་གོང་ལ་ངོ་སྤྲོད་གནང་སོང་། བོད་ནང་གི་གློག་བརྙན་བཟོ་མཁན་སྐད་གྲགས་ཅན་པད་མ་ཚེ་བརྟན་ལགས་ཀྱིས་བཟོས་གནང་པའི་གློག་བརྙན་ཡང་ཨིན་ཇིའི་སྐད་ལ་ཡང་སར་ཆི་དང་བོད་སྐད་ལ་ཡང་འཚོལ་ཟེར་ཡག་གི་གློག་བརྙན་དེ་ད་རེས་སུའུ་ཙི་ལན་གྱི་གྲོང་ཁྱེར་ཛུ་རིག་ནང་ལ་ཡང་དུས་ཆེན་ནང་ལ་བསྟན་གནང་མ་ཟད་པའི་ཡང་རྗེས་ལ་བཞུགས་སྒར་རྡ་རམ་ས་ལ་དུས་ཆེན་གནང་པའི་སྐབས་སུ་བསྟན་གནང་ཡ་རེད་ཤག་བྱས་ཙང་སྔོན་ལ་ཨ་ལས་འདི་ཅིག་འཚོལ་ཟེར་དེ་མ་གཟིགས་རོགས་གནང་། ད་ངའི་མི་སྣ་འདི་མྱི་ཆི་མོ་ཟིག་གི་འཁྲབ་ན་ད་འགྲིག་ནི་རེད་བཤད་མི་ཤེས་གི། ཞི་མོ་དེ་གི་ང་བ་གི་ཆུང་འདྲིས་བྱམས་པ་དྲན་གི་ཟིག་དང་ད་ཡ། ཆི་ཟེར། ཆུང་འདྲིས་བྱམས་པ། ཆི་ཟེར། ཞི་མོ་གི་ན་བཤད་ཅིག་མི་འདི་ར་བ། མོ་ཁྱེད་ཚོ་འགྲོ་གི་སོང་ངས་སུ་སར་དེ་ཁྱེད་ཐུག་གི་ཟེར་ཡ། ཞི་མོ་གི་སྐད་པོ་ད་ཆགས་སོང་ད། མི་ག་ཁུ་རུ་དྲན་དེ་ད། ཁྱོད་ཐོག་པ་ཉི་མ་འདི་ནང་ན་བོད་གི་ནན་ཙི་ཧན་ཅི་སྤྲོད་དགོས་ཟེར། སུ་དཔའ་བོ་ཡིན་པ་དང་སུ་ཉེས་ཅན་ཡིན་པ། ང་སྟོབས་རྒྱལ་གྱིས་བཤད་ན་འགྲིག་ནི་རེད། ལོ་ལྟར་དྲི་མེད་ཀུན་ལྡན་གྱི་རྣམ་ཐར་སྲིད་ཇུས་ཚབས་ཆེ་སོང་ནི་རེད། དྲི་མེད་ཀུན་ལྡན་ནི་མེད། མི་སྣ་དེ་མི་དགའ། ABCDEFGH། ཐོག་ན་གང་དྲན་དྲན་པའི་ཆར་ཚུལ་ཁ་ཐོག་ན་ཡོད་ཟེར། ཁྱེད་ཆི་ཟིག་ཤེས། ཁ་ཏོན་མི་འདི་ཙམ་ཤེས། ཁྱེད་ཀྱི་མིང་ལ་བུ་ཆུང་དོན་གྲུབ་ཟེར། ང་ཡི་མིང་ལ་བུ་མོ་སྒྲོལ་མ་ཟེར། ང་ཚོ་འཛོམས་ས་སློབ་གྲྭ་གཅིག་རེད། ཁྱེད་ཀྱི་གཞུང་གི་གྲོགས་ང་ཡི་ལོ་སུ་རེད། ང་ཚོ་ཚང་མ་ཕ་མ་བཟང་བའི་བུ་རེད། འོ་དེ་ད་ང་ཚོ་ཅིག་ལྟ་གི་མགོ་སྐོར་རྒྱལ་པོ་དྲི་མེད་ཀུན་ལྡན་གྱི་གཏམ་རྒྱུད་ལ་ཉན་འཇོག་ཞིག་གི་ག་འོ་དེ་ཁ་ཐུག་བཀྲ་ཤིས་ཡིན་ཁ་ཟིག་རེད། ཨ་རེད། རེད་ཨ་རོ། ཞི་མོ་དེ་མགོ་སྐྱེས་ལག་བཟུང་འཇུག་ནོར་གི། དཔེ་ལ་མཛེས་མ་དང་གསུམ། ཡུན་རིང་འགྲོགས་པའི་ཐ་མ་དེ་རིང་ཡིན། མཐུན་པར་འགྲོགས་ནས་སོ་སོ་འབྲལ་བ་འདི། འདུས་བྱས་མི་རྟག་མཚན་ཉིད་འདི་རང་ཡིན། རླབས་ཆེན་རྒྱལ་བའི་དོན་ཆེན་སྒྲུབ་པའི་ཕྱིར། བདག་ཅག་ཆ་ཚང་སྟེར་བའི་དམ་བཅའ་བཞེས། བརྩེ་བའི་སེམས་ཀྱི་མཆི་མ་འདོན་པ་ལས། རྒྱལ་བའི་ཐུགས་དགོངས་དཀྲུག་ཕྱིར་ཉེས་པ་མིན། བསམ་བྱུང་བསམ་ན་རང་སེམས་སྐྱོ་བ་དེ། ཐུགས་དགོངས་རྫོགས་ཕྱིར་བདག་གི་ ད་ལྟའི་གོང་གི་ལྟད་མོ་འདི་བོད་ནང་ལོགས་ཀྱི་གློག་བརྙན་བཟོ་མཁན་སྐད་གྲགས་ཅན་པད་མ་ཚེ་བརྟན་ལགས་ཀྱིས་བཟོས་གནང་པའི་གློག་བརྙན་འདི་རེད། ཨ་ནི་ཀརྨ་ཨེམ་ཆི་ལགས། ད་དཔེར་ན་བོད་ནང་ལོགས་ནས་བཟོས་པའི་གློག་བརྙན་ད་གོང་གི་འདི་གཉིས་ལྟ་བུ་ཕྱི་ལོགས་ཀྱི་བོད་པའི་གློག་བརྙན་དུས་ཆེན་དེ་ཚོའི་ནང་ལ་ཡང་བསྟན་ཐུབ་པ་དེ་ཚོའི་གི་གལ་ཆེའི་རང་བཞིན་དང་ད་ག་ནང་བཞིན་ཕན་ཐོགས་དྲིལ་བསྒྲགས་ལ་སོགས་པ་ཕན་ཐོགས་ག་ཚད་ཡོང་གི་རེད་དགོངས་གནང་གི་འདུག་བསམ་ཚུལ་ག་རེ་ཡོད་ན། བོད་ནང་ལོགས་ནས་བཟོས་པའི་ལྟད་མོ་འདི་གསུང་གི་ཡོད་པས། ཡོང་། ད་ཕན་ཐོགས་ཅིག་དང་། ད་ང་ཚོ་དེ་ཕྱི་རྒྱལ་ཡོད་པའི་བོད་རིགས་ང་ཚོ་ཁོང་ཚོའི་བསམ་ཚུལ་ར་དེ་གས་ང་ཚོས་ཧ་གོ་ཡ་དེ་ང་ཚོས་གལ་ཆེན་པོ་འདུག་ཨ། ཨ་ནི་ལྟད་མོའི་ཐོག་ནས་ད་ཁོང་ཚོས་ད་ང་ཚོ་ཁ་ཐུག་ཏུ་སྐད་ཆ་དུ་བཤད་མ་ཐུབ་ནས་ལས་ང་ཚོ་ལྟད་མོའི་ཐོག་ནས་དུ་ལབ་ཐུབ་ནས་ང་ཚོས་ཧ་གོ་ར། འདི་གལ་ཆེན་པོ་མཐོང་གི་ཡིན་ང་རེད། ལགས་སོ། ད་ནང་བཞིན་ཡང་ད་རིང་གི་གློག་བརྙན་འགྲན་བསྡུར་ནང་ལ་ཡང་ཞུགས་པའི་གློག་བརྙན་གཅིག་གི་མིང་ལ་ཡང་མིག་ཆུ་ཟེར་ཡག་གི་ལྟད་མོ་ཅིག་འདུག་འདི་ཡང་མར་སྤྱན་འབུལ་ཞུ་གི་ཡིན། ལ་ལ་ལ། ཨ་ཁུ་པད་མ་ཡེ། ལ་ལི་ལི་ལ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 ། ལ་ལི་ལི་ལི་མོ་ལ་ལ་ལ། ལ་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 ལ། ལ་ལི་མོ་ལ་ལི་ལི་ལ་ལ། ལ་ལི་ལི་ལི་ལ། ལི་ལི་ལི་ལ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 ། ལགས་སོ། ཨ་ནི་ཀརྨ་ལགས། ཀརྨ་ཨེམ་ཆི་ལགས། ད་དཔེར་ན་ད་ལྟའི་གོང་གི་ཡང་ལྟད་མོ་དེ་ཕལ་ཆེར་ད་རིང་གི་འགྲན་བསྡུར་ནང་ཞུགས་མཁན་ཡིན་ཙང་འགྲན་བསྡུར་དངོས་སུ་ཚུགས་རྒྱུ་ཡིན་ཙང་རྣམ་པ་ཚོས་ཡང་གཟིགས་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ལས་ད་དེའི་ལྟད་མོ་དེ་གི་ནང་དོན་ལ་སོགས་པ་ད་སུའུ་ཙི་ལན་ནང་གནས་སྡོད་བྱེད་མཁན་བོད་མི་གཅིག་གི་འཚོ་བ་དང་ད་ག་ནང་བཞིན་དེ་འདྲས་ཀྱི་སྐོར་ལ་མཚོན་གྱི་ཡོད་པ་ནང་བཞིན་འདུག་ཀརྨ་ལགས། ད་སུའུ་ཙི་ལན་ནང་བཞུགས་མཁན་ཅིག་ཡིན་ཙང་ཕ་གིའི་ནང་ལོགས་ཀྱི་འཚོ་བ་དང་ད་ག་ནང་བཞིན་དེ་འདྲའི་སྐོར་ལ་བརྙན་པར་བཟོས་གནང་བ་དང་དེ་འདྲ་བྱུང་ཡོད་རེད་པས་ཁྱེད་རང་ངོས་ནས། ག་འདི་ལ། སུའུ་ཙི་ལན་ནང་གི་སུའུ་ཙི་ལན་ནང་བསྡད་མཁན་བོད་པའི་གི་འཚོ་བ་མཚོན་པའི་གི་ལྟད་མོ་དེ་འདྲས་དམིགས་སུ་བཀར་ནས་བཟོས་གནང་ཨ་ཡོད། མི་གཞན་དག་གསུང་གི་པས། ད་ལྟ་ལྟད་མོ་འདི་གས་ངས་ད་ལྟ་མཐོང་མ་ ད་ལྟ་ཁྱེད་རང་གཟིགས་ཡོད་མ་རེད། ད་ཁྱེད་རང་ངོས་ནས་འདི་འདྲས་བཟོས་གནང་ཡོད་མ་རེད་པ་འདི་གོང་ལ། ཨོ་ཁྱེད་བཟོས་མེད། ལགས་སོ། ཨ་ནི་སྤྱིར་བཏང་ནས་ད་གཞོན་སྐྱེས་ཕྱི་ལོགས་ལ་བསྡད་གནང་མཁན་གཅིག་གི་ངོས་ནས་ད་འཚོ་བ་མཚོན་པའི་གི་བརྙན་པར་དེ་ཚོ་བཟོས་གནང་དུས་དམིགས་ཡུལ་དང་རེ་བ་རེ་གཙོ་བོ་ག་རེ་བཅངས་བྱས་བཟོས་གནང་གི་ཡོད། ད་ང་རའི་ཐོག་ནས་འདུག་སྟེ་གལ་ཆེ་ཤོས་ར་ད་སོ་སོའི་ད་ལོ་ཚད་གཅིག་པ་གཞོན་ནུ་ཡ་ད་ང་རའི་བསམ་ཚུལ་ར་དེ་ལབ་ཡ་དེ་ང་རའི་ད་གལ་ཆེ་ཤོས་ར་མཐོང་གི། ད་བྱས་ཙང་བོད་པའི་རིག་གཞུང་དང་འོ་འདི་ལ་དོ་སྣང་བྱེད་ཡ་དེ་ང་རའི་ལྷག་པར་དུ་འདི་སེམས་ཤུགས་ར་ཞིག་ཡོད། འདི་ང་རའི་ལྟད་མོ་དང་གཞས་ཐོག་ནས་ཁོང་ཚོ་ད་བཤད་ཡ་སོགས་དེ་གལ་ཆེ་ཤོས་ར་དེ་ཡིན། ལགས་སོ། ད་ཡང་བསྐྱར་ད་རིང་གི་འགྲན་བསྡུར་ནང་ཞུགས་མཁན་ད་ང་ཚོ་ལྟད་མོ་ཡང་གཞུག་གུ་དེ་ཁྱུག་ཙམ་ཡང་གཞན་དག་ཅིག་ངོ་སྤྲོད་ཞུ་ཡ་ཡོད། བྱས་ཙང་འདི་ཅིག་ཡང་ཨ་ལས་མར་གཟིགས་རོགས་གནང་། ཁྱེད་རང་ད་དུང་གཉིད་ལམ་འདིའི་སྐོར་ལ་བསམ་བློ་བཏང་བསྡད་ཡོད། ཨོ། ངའི་ཨ་མ་ངའི་སྤུ་གུ་ལ་སྐྱེ་བ་རྟག་པར་རྨི་ལམ་འདི་བཏང་བསྡད་ཀྱི་འདུག་འདི་གང་ཡིན་ན། ད་ང་ཚོ་གཉིས་འགྲོ་གི་མིན་པས། དཔལ་ལྡན་ལ་འོ་མ་སྤྲད་ག་འགྲོ། ལགས་སོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དང་གཟིགས་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་རེད། ལས་རིམ་འདིའི་ནང་ཡང་རྣམ་པ་ཚོས་ཞལ་པར་གནང་བྱས་མཉམ་ཞུགས་གནང་ཡ་ཡོད་པ་དེ་འདྲ་ཅིག་རེད་ཟེར་བྱས་ཞུ་ཡ་ཡིན། དེའི་རྗེས་ནས་ཞལ་པར་ལེན་ཡ་འགོ་བཙུགས་ཀྱི་ཡིན། ཨ་ནི་ཞལ་པར་གནང་མཁན་གནང་རོགས་གནང་ཞུ་ཡ་ཡིན། ད་དེ་བར་དུ་དེ་དབང་པོ་ལགས། ད་དཔེར་ན་ད་རིང་གི་གློག་བརྙན་གྱི་དུས་ཆེན་དེའི་ནང་ལ་ཡ་ཞུགས་མཁན་ཚོ་ལ་ཡ་ད་བྱ་དགའ་ར་ཞིག་ཐོབ་ཡིན་ན་བྱ་དགའ་ག་རེ་ག་རེ་ཐོབ་ཀྱི་ཡོད་རེད། འདི་ངོ་སྤྲོད་ཞིག་གནང་དང་། ང་ཚོ་དེ་བྱ་དགའ་རིམ་པ་གཉིས་ཡོད། གཅིག་ག་རེ་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་དེ་གློག་བརྙན་ཐོག་ལ་མཁས་པ་ཡིན་པ་བོད་པ་འགའ་ཤས་བྱས། འདི་ག་ང་ཚོ་ཕྱི་རྒྱལ་གཉིས་སྣོན་པ་བརྒྱབ་ནས་ཁོང་ཚོས་ད་གློག་བརྙན་ག་གི་ཡག་ཤོས་འདུག་ཅེས་བང་ཅིག་བསྒྲིགས་ནས་ནི་བྱ་དགའ་ཅིག་སྤྲད་ཀྱི་ཡོད་རེད། དེ་སྒོར་མོ་500་ཐོབ་ཡ་ཡོད་རེད། སུད་སི་སྒོར་མོ་500་ཌོ་ལར་500་ཆགས་འགྲོ་གི་རེད། འདི་དང་པོ་དེ་རེད། གཉིས་པ་དེ་ལ་300། ནི་གསུམ་པ་དེ་ལ་200། དེ་འདྲས་ཅིག་ད་བྱ་དགའ་ཆེན་པོ་གང་ཡང་མ་རེད། ཆུང་ཆུང་ཅིག་རེད། དེ་ནས་ག་རེ་ཡོད་རེད་ཞུ་ན། རིམ་པ་རེ་ཡང་གཉིས་པ་ཅིག་ག་རེ་ཡོད་ཞུ་ན། ལྟད་མོ་ལྟ་མཁན་རང་ནས་ཨ་ནི་ག་ས་རེད། གློག་བརྙན་འདི་ཡག་པོ་འདུག་ཡང་ན་འདི་ཡག་པོ་མི་འདུག་ཟེར་ཡ་གི་ང་ཚོས་ལས་རིམ་ཅིག་བཟོས་ཡོད། དེ་འདྲ་ཡིན་དུས་ག་ལ་ཐོབ་ཡ་ད་གཉིས་ཐོབ་ཀྱི་ཡོད་རེད། ལྟད་མོ་ལྟ་མཁན་ཐོག་ནས་བདམས་ནས་ཅིག་ཐོབ་མཁན་དང་། ཡང་གློག་བརྙན་ཐོག་ལ་མཁས་པ་ཡོད་མཁན་དེ་འདྲ་ཅིག་ཐོག་ནས་ཐོབ་ཀྱི་ཡོད་རེད། བདམས་དེ་འདྲ་ཤེས་མཁན་དེ་ཚོས་བདམས་ནས་ཐོབ་ཀྱི་ཡོད་རེད། དེ་འདྲ་འདུག་ག་ད་རེས་དེ་ང་ཚོ་དུས་རིག་ལ་ཚོགས་ཀྱི་ཡོད་རེད། དེ་བཞིན་ད་ལྟ་རྡ་རམ་ས་ལ་ལ་ད་ལྟ་གློག་བརྙན་དེ་ཚོགས་བཞིན་པ་ཚོགས་ཡ་རེད། སང་ཉིན་གནངས་ཉིན་གང་མང་མང་ཕ་གིར་རྡ་རམ་ས་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཟིགས་མོ་གཟིགས་ག་ཕེབས་རོགས་གནང་ཞུ་ཡ་ཡིན། སོ་སོ་འདོད་པ་ཡོད་པའི་གློག་བརྙན་དེ་ལ་ཨ་ནི་ག་ས་རེད། འོས་དེ་བླུག་ག་ཕེབས་རོགས་གནང་ཞུ་ཡ་ཡིན། དེ་འདྲའི་འདུག་ག་ལ་འདི་ཚང་མ་ལ་ཅིག་ག་ཞུ་རེད། ལྟད་མོ་ལྟ་ཡ་ཡོད་པ་དང་། ཡང་གཞུག་གུ་གྲོས་བསྡུར་བྱས་ཡོད་པ། ངས་ཁོ་བདམས་པ་ཡིན་པ། ཁྱེད་རང་ག་རེ་འདྲ་ཁོ་ལ་གཡུག་པ་ཟེར་ཡ་ཅིག་བགྲོ་གླེང་ཅིག་ཡོང་པའི་རེ་བ་ཡོད་ལགས། ལགས་སོ། ཨ་ནི་ཀརྨ་ཨེམ་ཆི་ལགས། ཀརྨ་ལགས་དཔེར་ན་ཟླ་ཉིན་ད་འགྲན་བསྡུར་ནང་ལོགས་ལ་ཡ་བྱ་དགའ་ཐོབ་གནང་བ་རེད། ད་ཁྱེད་རང་དང་ཁྱེད་རང་འདྲ་བའི་གཞོན་ནུ་གློག་བརྙན་བཟོས་གནང་མཁན་མང་པོ་ཅིག་མཉམ་ཞུགས་གནང་བ་དེ་འདྲས་བྱས་བྱས་ངོ་སྤྲོད་གནང་གི་འདུག་སྒྲིག་འཛུགས་གནང་མཁན་གྱིས། བྱས་ཙང་ཁོ་ཚོས་གློག་བརྙན་དུས་ཆེན་དེ་འདྲ་བོ་ད་གོ་སྒྲིག་གནང་དུས་ཙམ་པ་ཕན་ཐོགས་དེ་ག་ཚོད་ཅིག་ཡོང་གི་འདུག་ཨ་ནི་མ་འོངས་པ་ལ་ཡང་བསམ་འཆར་ག་རེ་ཡོད་ན་པ་ག་རེ་བྱས་ན་ཡག་ས་རེད་དགོངས་ཡང་། ངས་ཡག་པོ་གསལ་པོ་གོ་མ་བྱུང་། ལགས་སོ། ཀརྨ་ལགས་དེ་རིང་དེ་ཞལ་པར་གསལ་པོ་ཞེ་དྲག་གོ་གི་མེད་ཡིན་ས་རེད། དང་པོ་དེ་ལ་ད་ཁྱེད་རང་མཉམ་ཞུགས་གནང་མཁན་གྱི་གྲས་སུ་ཡོད་པ་ཟླ་ཉིན་བྱ་དགའ་ཐོབ་གནང་མྱོང་ཡོད་རེད། གཞོན་སྐྱེས་གཅིག་ངོས་ནས་དེ་འདྲས་གློག་བརྙན་གྱི་དུས་ཆེན་གོ་སྒྲིག་ཞུས་པ་དང་བྱ་དགའ་ཕུལ་ཡག་གི་ལམ་སྲོལ་དེ་ཚོས་ཕན་ཐོགས་དང་། ད་ག་ནང་བཞིན་ད་མ་འོངས་པ་ཡང་བྱེད་ཕྱོགས་མི་འདྲ་ག་རེ་ག་རེ་ཡོད་པ་དགོངས་གནང་གི་ཡོད་ན། རེད་ཟེར། སྤྱིར་བཏང་ངས་འོ་འདི་སོར་ཚོགས་ཡས་དེ་གལ་ཆེན་པོ་མཐོང་གི། གང་ཡིན་ཟེར་ན་ད་ང་ཚོའི་སོར་འདི་ལ་ད་སོ་སོའི་ལྟད་མོ་བཟོས་བྱས་དཀའ་ལས་བརྒྱབ་པའི་ལྟད་མོ་འདི་གས་ལ་ད་མི་ལ་བསྟན་ཡག་གོ་སྐབས་ཤིག་སྤྲད་ཡོད་ར། འོ་འདིའི་ཐོག་ནས་དངོས་གནས་གལ་ཆེན་པོ་མཐོང་གི། འདུག་སེ་ང་ཚོ་གོ་སྐབས་སྤྲད་ཡོད་ར། སྤྱིར་བཏང་འདུག་སེ་ད་ལྟ་འགྲན་བསྡུར་སོགས་འདི་ཚོགས་པ་ཡིན་ནའི་ལས་ད་སེམས་ཤུགས་ཡང་སླེབས་བྱས་ད་ཅིག་བཟོ་ཡས་སེམས་ཤུགས་ཤིག་སླེབས་འདུག་ཨ་ནི་འདུག་སེ་ལོ་ལྟར་ར་ཅིག་ད་མི་མང་རུ་མང་རུ་འགྲོ་མེད་འགྲོ་བསམ་གི་ཡིན། འདི་ང་རའི་རེ་བ་ཡོད། ད་བྱེད་སྟངས་མི་འདྲ་གསར་པ་དེ་འདྲ་ཡང་བསམ་ཚུལ་གསུངས་གནང་ཡོད་པས། ད་བསམ་ཚུལ་ད་ལྟ་བར་དུ་ཞེ་དྲག་ད་ཐེངས་གསུམ་པ་དེ་ར། ང་རའི་དེ་བསམ་འཆར་སོགས་གང་ཡང་མེད། ལགས་སོ། ཡང་ལོ་ཁ་ཤས་ཟིན་ནས་ཡང་ཧ་གོ་ར། རེད་རེད་རེད། ད་ལྟ་ང་ཚོ་སྤོག་ར་ནས་ཞལ་པར་གནང་མཁན་ཞིག་འདུག་ཨ་ལས་སྤོག་ར་ནས་ཞལ་པར་དེ་བརླག་ཡིན་ས་རེད། ཨ་ནི་དབང་པོ་ལགས་ད་ད་ལྟ་གོང་ལ་ཡ་ད་བཞུགས་སྒར་རྡ་རམ་ས་ལ་ཡིན་ནའི་ད་རེས་ཀྱི་གློག་བརྙན་དུས་ཆེན་དེ་གོ་སྒྲིག་ཞུ་གི་རེད་གསུངས་སོང་། བྱས་ཙང་ད་ང་ཚོའི་གཟིགས་མོ་གཟིགས་མཁན་དང་ད་ག་ནང་བཞིན་དོ་སྣང་ཅན་ཚོས་གློག་བརྙན་འགྲན་བསྡུར་དེ་ནང་ཡོད་པ་དེ་ཚོ་གཟིགས་སྙིང་བྲོ་བ་ཡིན་ན་ག་པར་གཟིགས་དགོས་ཡིན་ན། ད་ལྟ་ཕ་གིའི་ཡུང་ལིན་གྱི་སློབ་གྲྭའི་ཁང་པ་དེ་ནང་ལ་ཁོང་ཚོ་ཚོགས་གནང་གི་འདུག་ཨ་ནི་ད་རེས་དེ་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། བོད་ནང་ལོགས་ལ་ཛ་དྲག་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ཁ་ཅིག་ད་ཁ་སང་གློག་བརྙན་དེ་འགྲན་བསྡུར་བྱས་ན་ག་འདྲ་འདུག་མི་འདུག་ཟེར་སྐད་ཆ་བྱུང་བ་འདྲ། ཨ་ནི་མཐའ་མ་དེ་ཁོ་ད་ད་རེས་དེ་བྱས་དེ་གནད་འགག་ཆེན་པོ་ཞེ་དྲག་འདུག་རྡ་རམ་ས་ལ་ཡིན་ནའི་ཚུར་རིགས་ལ་ག་ཚོད་བོད་ནང་ལོགས་ལ་མི་ཚོའི་བསམ་བློའི་ནང་ག་རེ་ཡོད་པ་དཔེ་བཞག་ན་གློག་བརྙན་ང་ཚོས་བསྟན་གྱི་ཡོད་རེད། གློག་བརྙན་བསྟན་པ་དེ་ཨ་ནི་ཅིག་ག་ཞུ་རེད། སྐྱིད་པོ་བཏང་ཡ་ད་དེ་འདྲས་གང་ཡང་མ་རེད། དེ་འདྲས་འདུག་མི་གང་མང་མང་ཕ་གིའི་ཡུང་ལིན་གྱི་སློབ་གྲྭ་དེ་གཟིགས་ག་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ང་ཚོ་ད་ལྟ་ལའོ། ཨ་ལས་ད་ལྟ་སུད་སི་ལན་ནས་དམ་ཆོས་ལགས་ཞལ་པར་གནང་གི་འདུག་དམ་ཆོས་ལགས་གསུང་རོགས་གནང་། ཡིན། ངས་གོ་ཡ་ལ་ད་ལྟ་གློག་བརྙན་དུས་ཆེན་དེ་གཙོ་བོ་ད་ལྟ་དོན་གྲུབ་དབང་ཆེན་སྐོར་ལ་ཡིན་པས་དེ་ངས་དེ་འདྲས་ཅིག་གོ་སོང་། དེ་འདྲས་ཡིན་ཙང་དུས་ད་ལྟ་དོན་གྲུབ་དབང་ཆེན་གྱི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད་པས། ཨ་ནི་ང་ཚོའི་མི་མང་ཕྱོགས་ནས་ཨ་ནི་དོན་གྲུབ་དབང་ཆེན་ཁོ་རང་གི་གནས་སྟངས་ཡར་རྒྱས་འགྲོ་ཡའི་དོན་དུ་ག་རེ་བྱས་ཡོད་རེད་པས། ལགས་སོ། དབང་པོ་ལགས་དེ་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་གནང་། ཁང་ཅིག་ནང་ལ་བསྡད་ཡོད་རེད། ང་ཚོ་ཚང་མ་ཞེ་དྲག་སེམས་ཁྲལ་ཡོད་ཁོ་རང་གནས་སྟངས་དེ་སྐོར། ད་རེས་དེ་ ཁོ་རང་ཐོག་ལ་ཅིག་མི་ཚོས་ཨེམ་ནི་སི་ཊི་ད་ལྟ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་བརྒྱུད་ནས་ཕར་ཡི་གེ་བཏང་ཡག་ལ་སོགས་པའི་ལས་འགུལ་འདི་འདྲ་རྩོམ་ཡག་དེ་གལ་ཆེན་པོ་ཞེ་དྲག་འདུག་མུ་མཐུད་གནང་རོགས་གནང་ཞུ་ཡག་བསྡུས་བསྡུས་ཞུས་པ་ཡིན་ན་འདི་འདྲས་ཞིག་འདུག་ལགས། ལགས་སོ། ཨ་ནི་སྤོག་ར་ནས་འཇམ་དབྱངས་ཐེབས་རྒྱལ་ལགས་ཞེས་པ་གནང་གི་འདུག་འཇམ་དབྱངས་ལགས་གསུང་རོགས་གནང་། བཀྲ་ཤིས། ང་ཚོ་བཀྲ་ཤིས། དྲན་ཤེས་སྤྱི་ཚོགས་ནང་ལ་རེད་བ། གསན་གནང་འདུག་འདུག་གསུང་རོགས་གནང་། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་གློག་བརྙན་གྱི་སྒྱུ་རྩལ་འདྲ་བོ་ཞིག་མ་སོང་ན་ངོ་བོ་དེ་གསོན་ཉམས་ལྡན་པ་ཞིག་བཟོ་ཡ་ལ་ནུས་པ་ག་འདྲ་འདྲ་བོ་ཞིག་བཏོན་ཡ་ཡིན་ངོས་འཛིན་གནང་གི་ཡོད་ན་ངག་དབང་ལགས་གསུང་རོགས་གནང་ད། ལགས་སོ། དབང་པོ་ལགས་ཡིན་ནོ། ལགས་སོ། དབང་པོ་ལགས་གསུང་རོགས་གནང་། གོ་ཡོད་ན་མེད་ན་ངས་ཧ་གོ་གི་མི་འདུག་བྱས་ནས་གཙོ་བོ་གློག་བརྙན་ག་འདྲས་བཟོ་ཡ་གལ་ཆེན་པོ་འདུག་ངས་བསམ་ན་གཙོ་བོ་གློག་བརྙན་གྱི་ལག་རྩལ་དེ་མཐོ་པོ་ཞིག་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་སོ་སོས་བཟོས་པ་དེ་མི་གཞན་པ་མཉམ་དུ་གོ་བསྡུར་བྱས་ང་སྒྲུང་འདི་འདྲས་བྱོས། འདི་བཟོ་སྟངས་ག་འདྲས་ཞིག་འདུག་འདིའི་ཐོག་གྲོས་བསྡུར་བྱས་མི་ཤེས་མཁན་ཚོ་ལ་སྐད་ཆ་དྲིས། དངོས་གནས་ཅིག་འཛམ་གླིང་གཞན་པ་བཟོས་པ་ནང་བཞིན་ང་ཚོ་སྤུས་དག་པོ་དེ་འདྲས་བཟོ་ཡག་གི་ཅིག་སྤོབས་པ་དང་ང་རྒྱལ་དེ་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་བོད་པའི་ནང་ལ་ཡིན་པ་ན་བལ་ཡུལ་ནང་ལ་ཡིན་པ་ན་སྐལ་བཟང་ཚེ་བརྟན་ལགས་ཧྲི་ཏཱ་ལགས་ཁོང་ཚོ་ཧ་ལས་པའི་ག་ཞུ་རེད་བེ་སྐོབ་ཡག་པོ་དེ་འདྲས་བཟོས་གནང་གི་འདུག་དེ་འདྲས་ཡིན་དུས་ང་ཚོ་དེ་འདུག་གློག་བརྙན་བཟོ་ཡག་གི་ཡོན་ཏན་དང་དབྱིངས་དང་ཨ་ནི་ཅིག་ག་ཞུ་རེད། དེ་འདུག་རྩ་བའི་གི་ང་ཚོ་བོད་པའི་ནང་ཡོད་བཞིན་པ་ཅིག་ད་ཏན་ཏན་ཡིན་པ་འདྲ། དེ་འདྲ་དེ་མང་ཙམ་བེད་སྤྱོད་བཏང་ཡག་དེ་གལ་ཆེན་པོ་འདུག་ལགས་སོ། ད་ག་ནང་བཞིན་བལ་ཡུལ་ནས་ཡང་ཉི་མ་ལགས་ཞེས་པ་གནང་འདུག་གསུང་རོགས་གནང་། ཨོ། གོ་གི་རེད། འདུག་འདུག་གསུང་རོགས་གནང་། ང་ལ་དྲི་བ་ཅིག་ཡོད། ཨ་ནི། ད་ལྟ་ཨ་ནི་གློག་བརྙན་ཨ་ནི་ཅིག་མང་པོ་ཞིག་བཟོས་འདུག་ར། ཡིན་ནའང་དེའི་ནང་ལོགས་ལ་ང་ཚོའི་ཅིག་བོད་མི་རིགས་ཀྱི་ཅིག་རྒྱལ་རབས་ལོ་རྒྱུས་དང་། ཨ་ནི་དེ་དང་ཨ་ནི་དམིགས་བསལ་གྱི་འབྲེལ་བ་ཅིག་གང་མཐོང་གི་མི་འདུག་ཡིན་ན་ཡང་ང་ཚོ་བོད་མི་རིགས་ལ་ཨ་ནི་ཅིག་ཤེས་པ་ཡིན་ན་རྒྱལ་རབས་ལོ་རྒྱུས་ཧ་ཅང་གི་གཏིང་ཟབ་པོ་ཡོད་རེད། ཨ་ནི་མང་པོ་ཡོང་གི་ཡོད་ད་ཅིག་ཡོད་རེད། ཡིན་ནའང་དེའི་ཐོག་ལ་ཨ་ནི་མ་འོངས་པ་གློག་བརྙན་འདྲ་བོ་བཟོ་ཡ་ཨ་ནི་ཅིག་དམིགས་བསལ་གྱི་ཁྱེད་རང་ཨ་ནི་འདི་དེ་རིགས་ལའང་བརྩི་མཐོང་། ཁོ་ལ་ནི་ཅིག་བྱ་གི་འགྲོ་གི་ཡོད་ན་མིན་ན་ཨ་ནི་དེ་རེད། ལགས་སོ། དབང་པོ་ལགས་དྲི་བ་དེ་གསན་ན་ཨ་ཡོད་ལྗགས་ལན་གནང་ཡོད་པས་ཅིག་གསུང་རོགས་གནང་ཐུང་ཐུང་ཅིག་རྒྱལ་རབས་འབྲེལ་བ་ཡོད་པའི་གློག་བརྙན་བཟོ་ཡ་ཡོད་རེད། ཏན་ཏན་ཡོད་རེད་གསུངས་འདུག་དེའི་བཟོ་སྟངས་འདྲ་མི་འདྲ་ཡོང་གི་རེད་གསུངས་འདུག་དཔེ་བཞག་ན་ང་རང་ཚོ་འདས་ཉེ་བའི་ཆར་གྱི་ལོ་རྒྱུས་ཡིན་ན་རྒྱ་མི་དང་ད་ང་ཚོ་དཀའ་ངལ་འཕྲད་པའི་གནས་ཚུལ་དེ་རེད། དེ་ནང་མི་གཅིག་ལ་དཔེ་བཞག་ནས་བཟོས་ག་ཡང་ན་ང་ཚོ་ཆབ་སྲིད་ཆེན་པོ་ལ་དཔེ་བཞག་ནས་ང་ཚོ་ད་གཞི་ལ་བཞག་ནས་བཟོས་ག་ཟེར་དྲི་བ་མང་པོ་བཟོས། བཟོ་སྟངས་འདྲ་མི་འདྲ་ཡོད་རེད་གསུངས་འདུག་དེ་འདྲ་ཡིན་འདུག་ག་དེ་ཚོ་བཟོ་ཡ་གལ་ཆེན་པོ་འདུག་ད་ལྟ་བཟོ་བཞིན་པ་རེད་ཞུ་ཡ་ཡིན། དཔེར་ན་ད་ལྟ་ཁ་སང་ད་ལྟ་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་ཁོང་གཉིས་ད་ལྟ་བོད་པའི་གནས་ཚུལ་དེ་འདྲ་མང་པོ་བཟོས་གནང་ཡོད་གསུངས་འདུག་འདི་ཚོ་མུ་མཐུད་ནས་བཟོ་ཡ་ཞིག་རེད་གསུངས་འདུག་ལགས་སོ། དབང་པོ་ལགས་ཐུགས་རྗེ་གནང་། ཡིན་ནའི་ད་རིང་གི་བརྗོད་གཞི་འདི་གཙོ་བོ་དེ་ཨ་མ་ལགས་ཡིན་ཙང་ཕལ་ཆེར་མང་ཆེ་གིས་གློག་བརྙན་བཟོས་ན་བརྗོད་གཞི་ད་གའི་ཐོག་ལ་བཞག་ཡོད་བསམ་གྱི་འདུག་ད་རིང་གི་ང་ཚོ་བགྲོ་གླེང་ད་ག་མཚམས་བཞག་གི་དུས་ཚོད་སླེབས་སོང་། ཨེམ་ཆི་ཀརྨ་ལགས་ད་རིང་མཉམ་ཞུགས་གནང་བར་ཐུགས་རྗེ་གནང་། ད་ག་ནང་བཞིན་དབང་པོ་བཀྲས་མཐོང་ལགས་ད་རིང་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་བགྲོ་གླེང་ཞུ་ཡ་བརྗོད་གཞི་གཙོ་བོ་དེ་ནི་འཕྲོད་བསྟེན་དང་བོད་སྨན་ཟེར་ཡག་གི་བགྲོ་གླེང་བརྗོད་གཞི་འདིའི་ནང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོས་དགོངས་འཇགས་ཡོད་པ་ཞུ། ད་རིང་གི་ལས་རིམ་ནང་ཞལ་པར་གནང་མཁན་ཚང་མར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་།